ཨོ་ལགས་སོ། དེ་ནས་གླང་དར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་གཟའ་པ་སངས་ཀྱི་ངོ་སྤྲོད་དེ་མར་མུ་མཐུད་དུ་ཞུ་ཡ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་པ་གི་ལེའུ་10་པ་རེད། སྤྱི་ལོ་1793་ལོའི་ལས་དོན་བྱེད་ཕྱོགས་སྒྲིག་ཡིག་གི་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་བསྟན་པ་ཟེར་དེ་རེད། ད་འདི་དོན་ཚན་བཞི་པ་དེ་ཆགས་ཀྱི་རེད། དེའི་ནང་ལོགས་ཀྱི་དོན་ཚན་བཞི་པ་ནང་ལོགས་ཀྱི་ཨ་ནི་ད་གསལ་བོ་དཀྲིགས་ཏེ། ཨ་ནི་ཏཱ་ལའི་བླ་མ་གསར་བ་ངོས་འཛིན་བྱས། ད་ཏཱ་ལའི་བླ་མ་ཡང་སྲིད་ངོས་འཛིན་བྱེད་ཀྱི་ཡོད་ཡ་དེ་སྐོར་རེད། དེ་ནས་དང་པོ་དེ་ད་ལེའུ་འདི་མདོར་བསྟན་པ་ཟེར། ལེའུ་འདི་བརྗོད་བྱ་མདོར་བསྟན་པ་རེད། ད་ལེའུ་འདིའི་ནང་ལོགས་ནས་སྤྱི་ལོ་1793་ལོ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གི་ད་བརྗོད་བྱ་འདི་ལ་ཨ་ནི་ད་ལེའུ་ལྔ་ཡོད་ཡ་ནང་ལོགས་ཀྱི་ད་འདི་ལེའུ་བཞི་པ་དེ་ཆགས་ཀྱི་ཡོད་པ། ད་དོན་ཚན་བཞི་པ་ཟེར་ཡ་དེ་ག་རང་རེད། དོན་ཚན་བཞི་པ་དེ་རེད། དེ་ནས་ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་དེབ་དེ་ཚོའི་ནང་ལོགས་ནས་ད་གསལ་བོ་དཀྲིག་ཡ་འདི་ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་གི་དོན་ཚན་དང་པོ་དེ་ཡིན་པ། ད་དོན་ཚན་དེ་གི་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་གསར་བ་ངོས་འཛིན་བྱེད་ཡ་དང་། ཨ་ནི་དེ་ངོས་འཛིན་བྱེད་ཡ་དེ་ཨ་ནི་ད་ཏཱ་ལའི་བླ་མ་གསར་བ་ཅིག་འཁྲུངས་ཡ་དེ་གི་སྐོར་དེ་ལ་ཨ་ནི་མན་ཇུ་གཞུང་གི་ཆོག་མཆན་སྤྲད་དགོས་ཡ། ད་མན་ཇུ་གཞུང་གི་དེ་ཆོག་མཆན་སྤྲད་ཡ་དེ་གི་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་ཡ་མཚོན་པ་ཟེར། ད་དེ་འགྲེལ་བཤད་རྒྱག་གི་ཡོད་ཡ། ད་དེ་ཚང་མ་མཁྱེན་མཁྱེན་པ་འདྲ་བོ་རེད། ད་ཡིན་ན་ལེའུ་འདིའི་གི་ནང་ལོགས་ནས། དེབ་འདིའི་གི་ལེའུ་10་པ་འདིའི་ནང་ལོགས་ནས་ཨ་ནི་མན་ཇུ་སྲིད་གཞུང་གི་གདོད་མའི་ཡིག་ཆ། ནི་གདོད་མའི་ཡིག་ཆ་དེ་ཡང་གཞུང་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ། དེའི་གི་ག་རེ་ཐེར་འདོན་བྱེད་ཀྱི་ཡིན་ཟེར་ན། ད་ཁོང་ནས་རྒྱ་ནག་དམར་ཤོག་གི་བཤད་ཡ་དེ་ནི་ཨ་ནི་ཏག་ཏག་དེ་དང་ལྡོག་ཕྱོགས་ཡིན་པ། ཆིན་སྲིད་གཞུང་གི་གསལ་བོ་དཀྲིག་ཡ་འདིའི་གི་ཁོ་གི་ཨ་ནི་བརྗོད་བྱ་དེ་ཚོ་དང་ཡིག་ཆ་དེ་ཚོ་དང་། དེ་ནས་གསལ་བོ་གི་སྐོར་ལག་བསྟར་བྱེད་ཡ། འདིའི་བར་རོ་ལ་གསལ་བོ་སྐོར་བྲིས་རྒྱུ་ཡི་གེ་ནང་བཀོད་ཡོད་རྒྱུ་གི་བརྗོད་བྱ་དེ་ཚོ་དང་། ཨ་ནི་གསལ་བོ་ལག་བསྟར་བྱེད་པའི་སྐབས་ལ་ཨ་ནི་འགལ་ཟླ་དཔེ་དེ་མང་པོ་ཡོད་ཡ། འགལ་བ་ཁེངས་འགྲོ་ཡ། ཨ་ནི་དེ་ལ་དཔེ་དེ་ད་འགབ་གསང་མང་པོ་ཅིག་ཡོད་ཡ། དངོས་ཡོད་གནས་ཚུལ་འགབ་གསང་མང་པོ་ཅིག་ཡོད་ཡ། འདི་གི་ཡང་བསྐྱར་ཨ་ནི་ཆིན་བཙན་རྒྱལ་གི་ཨ་ནི་དུས་རྒྱུན་དུ་བཤད་བཞིན་པའི་བོད་དོན། བོད་དང་འབྲེལ་བ་ཡོད་པའི་ལས་དོན་སྒང་ལ་བཤད་བཞིན་པའི་ཨ་ཁེ་འུ་གི་ཨ་ནི་རང་བཞིན་དང་ཨ་ཁེ་འུ་གི་རྣམ་ཐར་སྐྱོང་གི་ཡོད་པའི་ཨ་ནི་ཀུན་སྤྱོད་དེ་མཚོན་གི་ཡོད་པ། དེ་བདེན་དཔང་བྱས་ཡོད་པ་དང་། དེ་མ་ཚད། ད་ཆིན་སྲིད་གཞུང་གིས་ད་ལྟ་གསལ་བོ་དཀྲིག་ཡ་གི་འདི་གི་རྒྱུ་མཚན་དང་། གསལ་བོ་དཀྲིག་དགོས་ཡ་གི་རྒྱུ་མཚན་དང་། དེ་གི་ད་འབྱུང་རྐྱེན་ལ། དེ་ཚོའི་འབྱུང་རྐྱེན། གསལ་བོ་གི་འབྱུང་རྐྱེན་ལ་སོགས་པ་འདི་ཚོ་གི་ཆི་ཟིག་བསྟན་ཡོད་གི་ཟེར་ན། མན་ཇུ་བཙན་རྒྱལ་གི་བོད་པ་ཐོག་ལ་གཡོ་སྒྱུ་དང་། ཨ་ནི་ད་ལས་དོན་དེ་ཚོ་བོད་པ་གི་སྐོར་ལ་བྱང་རྒྱུ་དེ་བྱས་པ། ད་ཅིག་བོད་པ་གི་ལས་དོན་དེ་ཚོ་ལ་ཅིག་ཞིབ་ཚགས་པོ་མ་ཡིན་པ། བོད་པ་གི་སྐོར་ལ་ཅིག་ག་རེ་ཟེར་དགོས་རེད། ད་རབ་རིབ་དང་ནན་ཏན་མ་ཡིན་པ། ཨ་ནི་མགོ་སྐོར་དང་རྫུན་དང་གཡོ་སྒྱུ་ལ་སོགས་པ་གི་ཁེངས་འགྲོ་ཡ་དེ་བསྟན་གི་འདུག་ཟེར་ཡ་དེ་རེད། ཆིན་སྲིད་གཞུང་གི་སྤྱི་ལོ་1793་གི་སྔ་རྗེས་སུ། ཨ་ནི་ད་གསལ་བོ་དཀྲིགས་ནས་ཨ་ནི་ད་ཅིག་ཏཱ་ལའི་བླ་མ་གསར་བ། སྐུ་ཕྲེང་གསར་བ་དེ་ཨ་ནི་འདེམས་དགོས་ཟེར་ཡ་གི་ཨ་ནི་བྱེད་ཐབས་འདི་ད་ཁོ་ཚོ་གི་དོན་རེད། ད་འདི་བྱེད་ཐབས་འདི་དོན་ནུས་རྒྱུ་གི་ཨ་ནི་ཐེངས་དང་པོ། ད་བྱེད་ཐབས་འདི་གི་ཨ་ནི་ངོས་འཛིན་བྱེད་དགོས་ཡ་གི་ཏཱ་ལའི་བླ་མ་དེ་ཕྱི་ལོ་1808་གི་ལོ་ལ་ཨ་ནི་ངོས་འཛིན་བྱེད་རྒྱུ་གི་ རྒྱལ་དབང་སྐུ་ཕྲེང་དགུ་པ་དེ་རེད། ད་གཤམ་གྱི་ལེའུ་10་པ་གི་དོན་ཚན་2་པ་གི་ནང་ལོགས་ནས་ཨ་ནི་རིགས་དོན་ཚན་29་གི་དོན་ཚན་དང་པོ་གི་མ་ཡིག་དེ་མར་གོ་ཡ་དང་། དེའི་རྗེས་ནས་ཨ་ནི་ད་ལེའུ་10་པ་གི་དོན་ཚན་གསུམ་པ། བཞི་བ། ལྔ་བ། དྲུག་པ། བདུན་པ་གི་ནང་ལོགས་ནས་ཨ་ནི་ད་ག་རེའི་སྐོར་བཤད་ཀྱི་ཡིན་ཟེར་ན། རྒྱལ་དབང་སྐུ་ཕྲེང་དགུ་པ། རྒྱལ་དབང་སྐུ་ཕྲེང་10་པ། རྒྱལ་དབང་སྐུ་ཕྲེང་11་པ། རྒྱལ་དབང་སྐུ་ཕྲེང་12་པ་དང་13་པ་ལ་སོགས་པ་ཨ་ནི་ངོས་འཛིན་བྱེད་རྒྱུ་དེའི་སྐོར་གྱི་ཨ་ནི་མན་ཇུ་སྲིད་གཞུང་གི་ཡིག་ཐོག་བཀོད་ཡོད་ཡ་གི་ཨ་ནི་ད་ཡིག་ཆ་དེ་ཚོ་མར་བཀོད་རྒྱུ་ཡིན་པ་དང་། ད་ཀློག་པ་པོ་ལ་སྟབས་བདེ་ཡ་གི་ཆེད་དུ་ཨ་ནི་ལེའུ་10་པ་དོན་ཚན་8་པ་ནང་ལོགས་ནས་ཨ་ནི་བོད་པ་གི་བྱེད་ཕྱོགས། བོད་ཀྱི་ཕྱོགས་ཀྱི་ཨ་ནི་བྱེད་ཕྱོགས་དེ་ཚོ་བཀོད་ཀྱི་ཡིན་ཟེར། ད་དེ་ལ་ཁ་ཐོག་ནས་གསལ་བོ་ཅིག་འགྲེལ་བཤད་རྒྱག་ཡ་དེ་ཟུར་ལྟ་གི་ཆེད་དུ་ཡིན་པ་མ་གཏོགས། དེ་ཅིག་རྒྱ་ནག་གཞུང་གི་བྱེད་ཚུལ་བདེན་པ་མ་ཡིན་པ་དང་དེ་བདེན་དཔང་བྱེད་ཡ་ལ་སོགས་པ། ཨ་ནི་དེ་དགག་ཡ་ལ་སོགས་པ། དེ་གི་དཔང་རྟགས་ལ་སོགས་པ་དེ་འདྲ་མིན་ཟེར་ཡ་དེ་རེད། ད་ལེའུ་10་པ་གི་དོན་ཚན་9་པ་གི་ནང་ལོགས་ནས་ཨ་ནི་གོང་གི་ད་བརྗོད་བྱ་དེ་ཚོ་ལ་སྤྱི་ཡོངས་ནས་ཨ་ནི་དབྱེ་ཞིབ་བྱེད་རྒྱུ་འོ་དེ་རེད། ད་གོང་ནས་བཤད་པའི་ཨ་ནི་དོན་ཚན་དེ་ཚོ་གི་ནང་ལོགས་ནས་ཨ་ནི་ང་ཚོ་ད་ཅིག་གནད་ལ་འཁེལ་ནས་ཨ་ནི་ཞིབ་འཇུག་བྱེད་ཡ་དེ་སྤྱི་ལོ་1808་ཀྱི་ལོ་ནས་བཟུང་སྟེ་མན་ཇུ་སྲིད་གཞུང་གི་ཡིག་ཐོག་ལ་བཀོད་རྒྱུ་གི་ཨ་ནི་ས་བོན་དཀྲུག་ཡ་དང་ཨ་ནི་ས་བོན་དཀྲུག་སྟངས། ས་བོན་ལག་བསྟར་བྱེད་ཡ་གི་སྐོར་གྱི་གནས་ཚུལ་དེ་ཚོ་སྐོར་ནས་ག་རེ་ཐེར་འདོན་བྱེད་ཀྱི་ཡིན་ཟེར་ན། ལས་དོན་བྱེད་ཕྱོགས་དང་ཡང་ན་ལས་དོན་བྱེད་ཕྱོགས་སྒྲིག་ཡིག་དོན་ཚན་29་ལ་སོགས་པ་འདི་ཚོ་གི་གཏན་འབེབས་བྱེད་ཡ་དང་། ཡང་ན་གཏན་འབེབས་བྱེད་ཡ་དང་ལག་བསྟར་བྱེད་ཡ་གཉིས་ཆ་ཡོད་པ་ལ་འགལ་བ་ཆེན་པོ་ཡོད་ཡ། ཨ་ནི་རྫུན་མའི་རང་བཞིན་ཁེངས་ཡོད་ཡ། རྫུན་མ་ཡིན་པ་ལ་སོགས་པ་ཨ་ནི་དེ་ད་ཐེར་འདོན་བྱེད་ཀྱི་ཡིན་ཟེར་དེ་རེད། ད་དེའི་རྗེས་དེ་ཨ་ནི་ལེའུ་10་པ་གི་དོན་ཚན་10་པ་དང་ལེའུ་10་པ་གི་དོན་ཚན་11་གི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་གི་སྤྱི་ལོ་1793་སྔ་རྗེས་སུ་ད་ཁོ་རང་ཚོ་གི་འཆར་འགོད་བྱེད་རྒྱུ་གི་བསམ་འཆར་རེད། ད་ས་བོན་དཀྲུག་ཡ་གི་གོ་སྒྲིག་དེ། ད་ང་ཚོ་གི་ཕྱི་བསྡུར་བྱེད་ཡ་དེ་སྤྱི་ལོ་1793་སྔ་རྗེས་སུ་ཕྱི་བསྡུར་བྱེད་ཡོང་དུས་སྒང་ལ། ད་དེ་ལ་དོན་ཚན་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད་ཡ། ད་དེ་ཚོ་གསུམ་པོ་དེ་ག་འདྲ་རེད་ཟེར་ན། ས་བོན་སྐོར་གྱི་ཨ་ནི་དེ་ད་ས་བོན་ག་འདྲ་ཅིག་དཀྲུག་དགོས་ཡ་དང་ས་བོན་དཀྲུག་ཡ་གི་གོ་སྒྲིག་གི་སྐོར་གྱི་ཨ་ནི་གོང་མ་གི་བཀའ་ཡིག་དང་ཨ་ནི་ས་གནས་དཔོན་རིགས་དེ་ཚོ་གི་ཨ་ནི་སྙན་ཞུའི་སྐོར། དེ་ནས་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། དེ་དང་ཡང་ན་སྒྲིག་ཡིག་དོན་ཚན་29་ཟེར་བ་དེ་ཚོ་གི་གཏན་འབེབས་ག་རེ་བྱས་ཡོད་ན་དེ་དང་། དེ་ནས་ད་ཆིན་སྲིད་གཞུང་གི་དཔོན་རིགས་དེ་ཚོ་གི་ད་ལྟ་ས་བོན་དཀྲུགས་ནས་ཨ་ནི་ས་བོན་དཀྲུག་ཡ་གི་འདི་ལག་བསྟར་བྱེད་པའི་བརྒྱུད་རིམ་གི་སྐོར་གི་ཨ་ནི་ཡར་གོང་མ་ལ་སྙན་ཞུ་ཕུལ་རྒྱུ་ལ་སོགས་པ། ཨ་ནི་དེ་ཚོ་གི་ད་གོམ་གང་མདུན་སྤོས་གི་ག་རེ་ཐེར་འདོན་བྱེད་ཀྱི་ཡིན་ཟེར་ན། དེ་ཚོའི་ནང་ལོགས་ན་རབ་རིབ་དང་འགལ་ཟླ་གི་གང་ཡོད་ཡ་དེ་ཨ་ནི་ཐེར་འདོན་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་ལེའུ་10་པ་གི་དོན་ཚན་12་ཀྱི་ནང་ལོགས་ནས། ད་ལེའུ་འདི་ལ་སྤྱི་དོན་བརྒྱད་ནས། ལེའུ་འདིའི་ནང་ལ་བཀོད་རྒྱུ་གི་ད་ས་བོན་དཀྲུག་སྟངས་གི་འདིའི་སྐོར་རྒྱུ་ཆ་དེ་ཚོ་ཨ་ནི་ད་སྤྱི་དོན་བྱེད་ཡ་དང་། དེ་མ་ཚད་ཨ་ནི་ད་རྒྱ་ནག་དམར་ཤོག་གི་བོད་དོན་སྐོར་ལ་ཨ་ནི་ཧམ་སེམས་དང་ད་ནང་བཞིན་ཅིག་ད་ཅིག་བྱ་རྔ་མོང་གི་བྱེད་སྟངས་གི་བྱ་སྤྱོད་དེ་ཚོ་ཨ་ནི་ཁོ་ད་དཔེ་མཚོན་དུ་བཀོད་ཀྱི་ཡིན་ཟེར་ཏེ་བདེན་དཔང་བྱེད་ཀྱི་ཡིན་ཟེར་ཡ་དེ། འདི་བྱ་རྔ་མོང་ཟེར་ཡ་དེ་ད་རྒྱ་ཡིག་གི་鸵鸟་ཟེར་ཡ་དེ་རེད། ད་བྱ་འདི་ཁོ་ཚོས་ད་དཔེ་བཞག་ཡ་བཞག་དུས་སྒང་ལ། བྱ་འདི་དཔེ་བཞག་དུས་སྒང་ལ་ཨ་ནི་རང་མགོ་རང་གིས་གཡོག་གི་ཡོད་ཡ་གི་དེ་མཚོན་བྱེད་དེ་རེད། ད་བཤད་རྒྱུན་ལ་ཨ་ནི་བྱ་རྔ་མོང་ཟེར་ཡ་ད་ཨ་ཧྥེ་རི་ཀ་གི་བྱ་གི་རིགས་ཀྱི་ནང་བྱ་ཆེ་ཤོས་དེ་ཡིན་ཟེར་གོ་ར། ད་འདི་ལ་དཔེ་དེ་ད་རྔོན་པ་དང་ད་དགྲ་གི་ཟེར་ན་རྔོན་པ་གི་བརྡ་ཡིག་དེ་ན་ད་ཁོ་བྲོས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 ་ད་དཀའ་ལས་ཁག་ནས་བྲོས་མ་ཐུབ་ཡ་ནི་ཁོ་རང་མགོ་དེ་བྱེ་མ་ནང་ལ་ས་བྱེ་མ་ནང་མ་མགོ་ དྲངས་པས་ད་ཁོ་དེ་ན་བསྡད་བཞག་གི་རེད། ད་ཁོ་རང་གི་ངའི་བསམ་པ་ལ་ཁོ་རང་སྦས་ཡོད་ཡ་དང་ན་ཁོ་རང་མི་སུ་གཅིག་གིས་མཐོང་གི་མ་རེད་ཟེར་ཡ་དེ་འདྲ་གི་བཤད་སྟངས་དེ་སྦས་བཞག་གི་ཡོད་ཡ་དེ་རེད། འོ་ཡ། ད་དེ་ནས་ད་ངས་དེབ་འདིའི་ནང་ལ་བརྗོད་ཡ་ལ་བརྗོད་བྱ་འདི་ནི་ཁོ་དེའི་སྒང་ལ་ཁོ་ག་རེ་བཤད་གི་འདུག་ན། ད་འདི་ནི་ངེས་པར་དུ་ཨ་ནི་ནན་ཏན་གྱིས་བརྗོད་དགོས་ཡ་ཅིག་ལ། ད་ས་བོན་དཀྲུག་ཡ་གི་འདིའི་སྐོར་གྱི་གདོད་མའི་ད་ཐོག་མའི་གི་གཏན་འབེབས་དང་ལག་བསྟར་གྱི་གནས་སྟངས་དེ། དེའི་གི་གནས་ཚུལ་དེའི་སྐོར་ལ་ཨ་ནི་ད་མན་ཇུ་གི་དང་མན་ཇུ་དང་རྒྱ་ནག་དམར་ཤོག་གི་དང་དེ་ནས་བོད་ཡིག་གི་ཡིག་ཆ་དང་དེ་ནས་རྒྱལ་དབང་ད་འདི་དང་རྟགས་ཀྱི་འདུག་རྟགས་ཡོད་བཅུག་གི་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ། ད་ཁོ་ཚོ་ཏཱ་ལའི་རུ་ཁག་ཟེར་ཡ་གི་དེ་ལ་སྟག་གི་ནང་ལ་བཀོད་རྒྱུ་ཏཱ་ལའི་རུ་ཁག་ཟེར་ཡ་དེ་ཏཱ་ལའི་རུ་ཚོགས་ཟེར་ཡ་དེ་རེད། དེ་གི་བཤད་ད་འདི་ཟིན་འདི་ཚང་མ་གི་བཤད་སྟངས་དེ་དཔེ་དེ་ཁྱད་པར་ཆེན་པོ་ཡོད་རེད། རྒྱ་ནག་མན་ཇུ་སྲིད་གཞུང་གི་བཤད་སྟངས། རྒྱ་ནག་དམར་ཤོག་གི་བཤད་སྟངས། བོད་གི་ཡིག་ཆ་ནང་བཤད་སྟངས་དང་ད་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཏཱ་ལའི་རུ་ཚོགས་ཁོ་རང་ཚོ་གི་བཤད་སྟངས་དེ་ཚོ་ལ་དཔེ་དེ་ཁྱད་པར་ཧང་སང་ཡ་ཆེན་པོ་ཡོད་ཡ་དེ་འདྲ་རེད། དེ་མ་ཟད་ད་ཐ་ན་མན་ཇུ་སྲིད་གཞུང་གི་གཞུང་ཡིག་མང་པོ་གི་ནང་ལོགས་ལ་ཡང་ཨ་ནི་ཁོ་ཚོ་དཔེ་དེ་དེའི་སྐོར་ལ་ནི་ཁྱད་པར་ཆེན་པོ་ཡོད་ཡ་དེ་འདྲ་རེད། ད་དེ་ནི་ད་ཅིག་ཡང་སྲིད་ཟེར་ཡ་དང་ད་སྐྱེ་བ་རྗེས་མ་ཟེར་ཡ་དང་ཡང་སྲིད་ཟེར་ཡ་དང་ཡང་སྲིད་སྤྲུལ་སྐུ་ཟེར་ཡ་ལ་སོགས་པ་འདིའི་གི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་ཟེར་ན་འདྲ། འདིའི་གི་བཤད་སྟངས་ཟེར་ན་འདྲ། འདི་ལ་དེ་དང་བཤད་སྟངས་དེ་ཚོ་ཨ་ནི་ད་རྒྱ་ནག་རྒྱལ་ཁབ་ཕྱི་ནང་གི་ཆོས་ལུགས་མ་འདྲ་ཡ། ད་དཔེ་གྲངས་ལས་འདས་པ་ཡོད་ཡ་ཆོས་ལུགས་ཀྱི་ཨ་ནི་རིག་གཞུང་དང་ཆབ་སྲིད་ཀྱི་དད་གུས་ལ་སོགས་པ་དེ་ཚོ་གཅིག་པ་རེད་ཟེར། ད་དེ་ནི་དཔེ་བཞག་དུས་མའོ་ཀྲུའུ་ཞི་གི་བསམ་བློ་གིས་ཨ་ནི་ས་ཞིང་མུའུ་གཅིག་གི་ནང་ནས་འབྲུ་རིགས་རྒྱ་མ་ཁྲི་རེ་ཡོང་བ་ཟེར་ཡ་ལ་སོགས་པ་འདི་ཚོ་ཚང་མ་ཁོ་རང་ཚོ་ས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 ོ་གི་ལྟ་བ་གཅིག་དང་སོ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 ་གི་བཞེད་སྟངས་གཅིག་ལྟ་གྲུབ་གཅིག་ཡོད་རེད་ཟེར་ཏེ། སོ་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 མ་འདྲ་ཡ་གི་ཨ་ནི་ལྟ་ཕྱོགས་གཅིག་དང་ཨ་ནི་ངོས་འཛིན་སྟངས་གཅིག་ཡོད་དེ་ཚོ་གཅིག་པ་རེད་ཟེར། ཨ་ནི་ད་ག་ནང་བཞིན་དེ་ལས་དཔེ་དེ་ཅིག་ག་རེ་ཟེར་དགོས་རེད། རྙོག་དྲ་ཚ་བོ་དང་ཨ་ནི་གཏིང་ཟབ་པོ་ཨ་ནི་དེ་འདྲ་ཅིག་ཆགས་ཡོད་རེད་ཟེར། དེ་མིན་ཆ་ནས་དེབ་འདིའི་ནང་ལོགས་ནས་ད་ལྟ་གི་ཡང་སྲིད་གི་སྐོར། ཡང་སྲིད་ཟེར་ཡ་འདི་ཡ་ཡིད་ཆེས་ཡོད་མེད་དང་འདི་བདེན་པ་ཡིན་མིན་དང་དེའི་སྐོར་ལ། དེའི་སྐོར་དང་དེ་ནས་ད་ག་ནང་བཞིན། ད་ལྟ་ད་ས་བོན་དཀྲུག་ཡ་གི་དེའི་ལག་བསྟར་གི་གནས་སྟངས་ལ་སོགས་པ་དེ་ཚོ་ཅིག་ཡིད་ཆེས་བྱེད་ཆོག་མི་ཆོག་དང་བདེན་པ་ཡིན་མིན་ལ་སོགས་པ་དེ་ཚོའི་སྐོར་ལ་ནི་ཁོ་ཞིབ་འཇུག་དང་ནི་དེའི་སྐོར་ལ་ཞིབ་འཇུག་བྱས་ནས་ནི་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་བྱེད་གི་མིན། ལེའུ་འདི་གི་དམིགས་ཡུལ་གཅིག་ཁོ་ན་ཡོད་པ་དེ་ནི། རྒྱ་ནག་གི་ད་ལྟ་ས་བོན་དཀྲུག་སྟངས་གི་ནི་འདིའི་སྐོར་གྱི་གཞུང་ཕྱོགས་ཀྱི་ཡིག་ཆ་དེའི་གི་ཐེར་འདོན་བྱེད་ཡ་དེ་སྐབས་དེའི་གི་རྒྱ་དང་བོད་ཀྱི་འབྲེལ་བ་དེ་ཐེར་འདོན་བྱེད་ཡ་དེ་ནི་ཁོ་དམིགས་ཡུལ་གཅིག་ཡོད་པ་དེ་ཁོ་ན་འོ་དེ་ཡིན། འོ་དེ་རེད། ད་དེ་ལེའུ་མདོར་བསྟན་པ་དེ་རེད། དེ་ནས་ད་ལེའུ་10་པའི་དོན་ཚན་གཉིས་པ་དང་མཚོན་ན། ད་ལེའུའི་དོན་ཚན་29་ཟེར་ཡ་དེའི་གི་ཨ་ནི་ས་བོན་དཀྲུག་ཡ་གི་སྐོར་གི་ཨ་ནི་ད་མ་ཡིག་ཟེར་དགོས་མ་རེད་པས། དེ་རེད། དེ་མ་ལུང་འདྲེན་བྱེད་རྒྱུ་རེད། དེ་ལུང་འདྲེན་བྱེད་ཡ་དེ། ད་གོང་ནས་ང་ཚོ་ཐེངས་མང་པོ་ངོ་སྤྲོད་བྱེད་ཡ་གི་ཡིག་ཆ་གི་ཡིག་ཚང་ལུང་འདྲེན་བྱེད་ཡ་དེ་ཨ་ནི་ལུང་འདྲེན་དང་པོ་དེ་རེད། དེ་ དེ་གི་ནང་ལོགས་ནས་ཨ་ནི་ད་ཡིག་ཚང་དེ་གི་ལུང་འདྲེན་བྱེད་ས་གི་ཡིག་ཚང་གི་ཁུངས་ག་རེ་རེད་ཟེར་ན། ད་ལྟ་གི་ལིའུ་ཙུའུ་ཀུའེ་དང་ལི་ཡུན་ཁྲང་། ལི་ཕིན་ཉན་ཟེར་ཁོ་རང་ཚོ་གི་གོང་མས་གཏན་འབེབས་གནང་བའི་རིགས་དོན་ཚན་29ཡི་ཨ་ནི་པར་གཞི་བརྟག་དཔྱད་སྡེ་པ་ཟེར་ཡ་དེ་གི་དཔྱད་རྩོམ་དེ་གི་དང་པོ་དེ་རེད། དེ་པར་སྐྲུན་བྱེད་ས་གོ་ས་དེ་ཀྲུང་གོའི་བོད་རིག་པ་2004གི་ལོའི་འདོན་ཐེངས་གཉིས་པ་ཤོག་གྲངས་37ནང་ན་ཡོད་རྒྱུ་དེ་རེད། ད་དེ་ནས་ཁོ་ཚོ་འདི་ལ་འགྲེལ་བཤད་ཅིག་བཀོད་ཡོད་ཡ་དེ། ད་ལྟ་གི་ཁོ་ཚོ་ལུང་འདྲེན་བྱེད་ཡ་གི་བརྗོད་གཞི་འདི་སྒྲིག་ཡིག་དོན་ཚན་29གི་རྒྱ་ཡིག་གི་འགྱུར་ཡིན་ཟེར། འོ་དེ་བཤད་ཡོད་རེད། ད་དེ་གི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་གི་ཨ་ནི་ད་དོན་ཚན་དང་པོ་དེ། དེའི་ལུང་འདྲེན་དེ་རེད། ཐེངས་འདིའི་སྒང་ལ་ད་འདི། ད་ངས་བསྒྱུར་དུས་སྒང་ལ་དོ་སྣང་བྱུང་སོང་། ད་འདི་རྒྱ་ཡིག་གི་ནང་ལོགས་ལ་མཐོང་རྒྱུ་ཡོད་ཡ་གི་སྒྲིག་ཡིག་དོན་ཚན་29ཟེར་ཡ་དེའི་གི་བརྗོད་བྱ་དེ་དང་། ཨ་ནི་ད་ག་ནང་བཞིན་རྒྱ་ནག་ནས་ད་པར་སྐྲུན་བྱེད་རྒྱུ་ཟེར་ན་འདྲ། བོད་ནང་ནས་པར་སྐྲུན་བྱེད་རྒྱུ་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལ་བོད་ཡིག་གི་ནང་ལོགས་ལ་བྲིས་ཡོད་རྒྱུ་གི། ད་ལྟ་གི་ད་མིང་མ་འདྲ་ཡ་གོང་ནས་ང་ཚོས་བཤད་ཡ་ག་རེ་གང་ལྟར་ཀྱང་ད་ལྟ་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་གི་བརྗོད་བྱ་དེ་ཚོ་མར་དོན་ཚན་རེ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 ་མར་ཁུངས་ཐུག་ཡོང་དུས་སྒང་ལ་རྦད་དེ་ཁྱད་པར་ཆེན་པོ་ཡོད་ཡ་འདྲ་བོ་ཅིག་རང་བཞིན་གྱིས་ཚོར་ཡོང་གི་ཡོད་རེད། དཔེར་ན་རྒྱ་ཡིག་གི་དེ་ལྟ་ཡོང་དུས་སྒང་ལ་ཅིག་རྒྱ་ཡིག་གི་སྒྲིག་ཡིག་དོན་ཚན་29ཟེར་ཡ་རྒྱ་ནག་གི་ད་གོ་ཡོད་ཡ་དེ་ཚོ་ད་དེ་ནི་དངོས་གནས་ཅིག་ཁྲིམས་འདྲ་བོ་ཅིག་རྦད་དེ་ཚིག་གི་འགྲོ་སྟངས་དང་དེ་ཚོ་ཚགས་དམ་པོ་དངོས་གནས་ཅིག་ཁྲིམས་ཟེར་ན་འདྲ། ད་ཅིག་སྒྲིག་ཡིག་ཟེར་ཡིན་ཡ་གི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་བོད་ཡིག་ནང་བསྒྱུར་བཞག་རྒྱུ་བོད་ཡིག་གི་འགྱུར་ད་བོད་ནས་པར་སྐྲུན་བྱེད་རྒྱུ་གི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ན་གོ་ཡོད་རྒྱུ་གི་དེ་ལྟ་ཡོང་དུས་སྒང་ལ། དེ་བརྗོད་བྱ་དེ་ཚིག་གི་འགྲོ་སྟངས་དང་དེ་ཚོ་ཅིག་ད་ཁྲིམས་དང་ཡང་ན་ཅིག་ད་སྒྲིག་འཛུགས་ཅིག་གི་ཅིག་ལག་བསྟར་བྱེད་དགོས་ཡ་གི་ད་ཅིག་ག་རེ་ཟེར་དགོས་རེད། སྒྲིག་གཞི་འདྲ་བོ་དེ་འདྲ་གི་ཚོར་བ་མེད་ཡ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་བསྒྱུར་དུས་སྒང་ལ་ངས་དངོས་གནས་བཤད་ན་ཤར་རྒྱག་ད་ལྟ་ཁོ་ཚོ་བོད་ནང་ལོགས་ནས་པར་སྐྲུན་བྱེད་རྒྱུའི་ལོ་རྒྱུས་ཡིག་ཆ་དེ་ཚོ། གཞུང་གི་ཆོག་མཆན་འོག་ནས་པར་སྐྲུན་བྱེད་རྒྱུ་གི་ཡིག་ཆ་དེ་ཚོའི་ནང་ལོགས་ཀྱི་བོད་འགྱུར་དེ་མར་ཤར་རྒྱག་བཀོད་སོང་ན་ད་ཅི་དང་འགྲིག་གི་ཡོད་རེད། ད་དེ་བཀོད་བྱས་ན་ནི་དེ་དེབ་འདིའི་ནང་ལོགས་ལ་རྒྱ་ཡིག་གི་སྒྲིག་ཡིག་དོན་ཚན་29ཟེར་ཡ་གི་འདིའི་གི་བརྗོད་བྱ་དེ་ཏན་ཏན་བསྟན་མ་ཐུབ་ཡ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདི་སྒང་ལ་ད་ངས་འདི་མར་བསྒྱུར་དུས་སྒང་ལ་རྒྱ་ཡིག་གི་ལུང་འདྲེན་འདིའི་ནང་ལོགས་ལ་རྒྱ་ཡིག་གི་བརྗོད་བྱ་གི་ཚིག་དང་ད་ཅིག་བརྗོད་བྱ་ག་རེ་ཞིག་ཡོད་ན་དེ་གང་ཐུབ་ཐུབ་ཀྱི་ཆ་ཚང་བསྒྱུར་བྱ་མ་གཏོགས་བོད་ཡིག་གི་འགྱུར་དེ་ཤར་རྒྱག་དེ་འདྲ་ཅིག་མ་བཀོད་ཡ་ལ་ཨ་ནི་ཐབས་ཤེས་ཤིག་ཡོད་ཞུ་ཡ་ཡིན། ད་འདིའི་གི་དོན་ཚན་དང་པོ་དེའི་ནང་ལོགས་ནས་ད་ཁོ་ལུང་འདྲེན་བྱེད་རྒྱུ་དེ་ད་གོང་མ་ཆེན་པོ་གི་ཨ་ནི། ད་ཞྭ་སེར་བསྟན་པ་ཟེར་དགོས་མ་རེད། ཁོ་ཚོ་དབང་རྒྱལ་ཟེར་གི་འདུག་ད་ཞྭ་སེར་བསྟན་པ་ཨ་ནི་དགེ་ལུགས། ད་འདི་ལ་ཨ་ནི་འདི་དར་སྤེལ་བྱེད་ཡག་ཆེད་དུ་ཨ་ནི་ཆེད་དུ་དམིགས་ནས་ཨ་ནི་ད་གསར་བུན་གསེར་གྱི་བུམ་པ་དེ་གནང་ཡོད་ཟེར། ད་རྗེས་ཕྱོགས་ནས་ཨ་ནི་སྤྲུལ་སྐུ་ངོས་འཛིན་ད་ཡང་སྲིད་ཟེར་ན་འདྲ་སྤྲུལ་སྐུ་འདྲ་དེ་ངོས་འཛིན་བྱེད་དུས་སྒང་ལ། ད་ཐོག་མའི་ཨ་ནི་ཆོས་སྐྱོང་བཞི་ཨ་ནི་གདན་འདྲེན་བྱེད་དགོས་ཟེར། དེ་ནས་ཆོས་སྐྱོང་བཞི་བོ་གི་ཨ་ནི་ད་ལྟ་གི་ད་སྤྲུལ་སྐུ་གི་འོས་སྤྲུལ་ད་སྤྲུལ་སྐུ་གི་འོས་གི་ནང་ཐོན་རྒྱུ་གི་ད་བྱིས་པ་དེ་འདྲ་ཁ་ཤས་ཅིག་ཨ་ནི་འདེམས་དགོས་རེད་ཟེར། ཐོག་མར་ཁོ་ཚོས་འདེམས་དགོས་རེད་ཟེར། ཆོས་སྐྱོང་བཞི་བོ་འདེམས་དགོས་རེད་ཟེར། དེ་རྗེས་ནས་ཨ་ནི་ད་ཆོས་སྐྱོང་བཞི་བོ་འདེམས་རྒྱུ་དེ་གི་བྱིས་པ་དེ་ཚོ་གི་ད་འོས་སྤྲུལ་དེ་ཚོ་མིང་དེ་ཨ་ནི་ད་ལྟ་བྱང་བུ་སྒང་ལ་བྲིས་ནས་ཨ་ནི་ད་ལྟ་གསར་བུན་ནང་ལ་བཞག་གསར་བུན་ནང་ལ་བཞག་ནས་ད་ཅུང་ལ་ད་ཧུ་ཐོག་ཐུ་རྣམས་དང་པོ་ཏོ་བློན་ཆེན་གྱིས་ཨ་ནི་གཙུག་ལག་ཁང་ནས་ཨ་ནི་ཇོ་བོ་ཤཱཀྱ་ད་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་ནས་ཁོ་ཚོས་ད་རྒྱ་ཡིག་ན་释迦牟尼佛ཟེར་ཞིག་འདུག་ད་ང་ཚོ་ཇོ་སྐུ་ནི་འདྲ་ནི་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་མདུན་ནས་ཨ་ནི་ཚང་མ་མཉམ་དུ་བསྡད་ནས་ཨ་ནི་ད་ ས་བོན་དཀྲུགས་ནས་ཨ་ནི་ངོས་འཛིན་བྱེད་དགོས། ད་དེ་དཔེར་ན་ཨ་ནི་ད་ཆོས་སྐྱོང་བཞི་བོ་གི་ཐོག་མ་འདྲེན་རྒྱུ་དེ། དེ་ནས་ཨ་ནི་ཡིག་ཕྲེང་གཅིག་མིན་ཐ་མ་བྱུང་བ་ཡིན་ན། ཨ་ནི་དང་ཐོག་མ་བྱུང་རྒྱུ་གི་ཡིག་ཕྲེང་དེའི་བྱིས་པ་དེའི་གི་མིང་དེ་ཨ་ནི་བྱང་བུའི་སྒང་ལ་བྲིས། དེ་དང་མཉམ་དུ་ཨ་ནི་མིང་མེད་ཡ་གི་བྱང་བུ་གཅིག་ཨ་ནི་ད་ལྟ་ས་བོན་ནང་བཞག་མཉམ་དུ་བཞག་དེ་ནས་ས་བོན་དཀྲུགས་ནས་གལ་ཏེ་བྱང་བུའི་སྒང་ལ་མིང་མེད་རྒྱུ་ཡི་གེ་བྲིས་མེད་རྒྱུ་གི་དེ་ཐོན་ཡ་ཡིན་ན། ད་ལྟ་གི་ད་ཆོས་སྐྱོང་བཞི་གི་ཐོག་མ་འདྲེན་རྒྱུ་གི་ཡིག་ཕྲེང་དེ་ད་ཡང་སྲིད་ལ་འདྲེན་ཆོག་གི་མེད་ཟེར། འདྲེན་ཆོག་གི་མེད་ཟེར། དེ་ནས་ཨ་ནི་ད་ཡིག་ཕྲེང་ཡང་སྲིད་དེ་འདྲ་ཨ་ནི་ཡང་བསྐྱར་ཡང་བསྐྱར་ད་འཚོལ་དགོས་པ་རེད་ཟེར། ད་དེ་འདྲ་གཏན་འབེབས་བྱས་པ་རེད། དེ་ནས་ད་ཡིག་ཕྲེང་དེ་ཚོ་ཡིག་ཕྲེང་བྱིས་པ་ཁ་ཤས་ཤིག་ཐོན་པ་དེ་ཚོ་ས་བོན་དཀྲུགས་དུས་སྒང་ལ་ཁོ་ཚོ་གི་མིང་བྱང་མིང་འབྲི་དུས་སྒང་ལ་མིང་དེ་ཨ་ནི་མན་ཇུ་ཡི་གེ་དང་རྒྱ་ཡིག་དང་བོད་ཡིག་ཡིག་རིགས་གསུམ་གྱི་ཨ་ནི་ད་ལྟ་བྱང་བུའི་སྒང་ལ་བྲིས་དགོས་ཀྱི་ཡོད། དེ་འདྲ་བྲིས་ན་ད་གཟོད་ཅིག་དེ་ལ་ག་རེ་ཟེར་དགོས་ནི་རེད། དེ་དྲང་བདེན་ཡིན་པ་དང་། དྲང་བདེན་ཡིན་པ་དེ་འདྲ་ཆགས་ཀྱི་རེད་ཟེར། དེ་མ་ཚད་མི་མང་གི་ཡིད་ཆེས་བྱེད་ཀྱི་རེད་ཟེར་ཡ་དེ་རེད། ད་དེ་ལ་ལུང་འདྲེན་དང་པོ་དེ་ལ་ཨ་ནི་རྩོམ་པ་པོ་ཡེ་ཤུ་བྱེད་ཡ་ལ། ད་ང་ཚོ་གི་སྒྲིག་ཡིག་དོན་ཚན་29་གི་བརྗོད་བྱ་དེ་ཡོངས་སུ་ཨ་ནི་ཁས་ལེན་པ་དང་དེ་ཡོངས་སུ་ཡིད་ཆེས་བྱེད་ཡ་གི་དབང་དུ་བཏང་ན་ཡང་ཟེར། དབང་དུ་བཏང་ན་ཡང་ཨ་ནི་མན་ཇུ་བཙན་རྒྱལ་གྱི་ མན་ཇུ་བཙན་རྒྱལ་ལ་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་བསྐོ་གཞག་བྱེད་ཡ་དང་ངོས་འཛིན་བྱེད་ཡ། ཡང་ན་ཏཱ་ལའི་བླ་མ་ཡང་སྲིད་དེ་སུ་བསྐོ་གཞག་བྱེད་དགོས་ཡ་དེ་ལ་ཤུགས་རྐྱེན་སྤྲད་ཡ་གི་དེ་འདྲ་གི་དབང་ཆ་མན་ཇུ་བཙན་རྒྱལ་ལ་མི་འདུག་ཟེར། དེ་མེད་ཡ་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། དང་པོ་དེ། ཡིག་ཕྲེང་ཐོག་མ་འདྲེན་པའི་ཡིག་ཕྲེང་གི་ནང་ཡང་སྲིད་གི་ནང་ཐོག་མ་ད་འཚོལ་ཞིབ་བྱས་ནས་འདྲེན་དུས་སྒང་ལ། དེའི་འདྲེན་མཁན་དེ་བོད་གི་ཕྱོགས་གི་ཨ་ནི་བོད་གི་ཆོས་སྐྱོང་ཆེན་པོ་བཞི་རེད་ཟེར། དེ་ཚོ་གི་ཨ་ནི་འདྲེན་གི་ཡོད་རེད་ཟེར། དེ་ནས་མཐའ་མཇུག་གི་ད་ས་བོན་དཀྲུག་ཡ་དེ་ཡང་ད། ས་བོན་དཀྲུག་པའི་སྐབས་སུ་ཨ་ནི་ད་དེ་ཡང་ག་རེ་ཟེར་རེད། ས་བོན་དཀྲུག་ཡ་དེ་ཡང་སྲིད་ཐག་གཅོད་ཡ་དེ་ཡང་སྤྲུལ་ཐག་གཅོད་ཡ་དེ་ཨ་ནི་ས་བོན་དཀྲུགས་ནས་ཐག་གཅོད་གི་འདུག་ཟེར། དེ་འདི་སྒང་ལ་མན་ཇུ་བཙན་རྒྱལ་ལ་ཏཱ་ལའི་བླ་མ་ཡང་སྲིད་བསྐོ་གཞག་བྱེད་ཡ་དང་ངོས་འཛིན་བྱེད་ཡ་གི་དང་ཡང་ན་སུ་ཡིག་ཕྲེང་དེ་ལ་ཡོང་དགོས་ཡ་གི་ཨ་ནི་དེ་ཤུགས་རྐྱེན་སྤྲད་མཁན་གི་ཨ་ནི་ཤུགས་རྐྱེན་སྤྲད་ཡ་གི་དབང་ཚད་དེ་མི་འདུག་དབང་ཤུགས་དེ་མི་འདུག་ཟེར་དེ། ད་ཁོ་རང་སྒྲིག་ཡིག་དོན་ཚན་29་གི་བྱེད་སྟངས་ཆ་ཚང་ཁས་ལེན་པའི་དབང་དུ་བཏང་ནས་བལྟས་ན་ཡང་། ད་མན་ཇུ་བཙན་རྒྱལ་ཅིག་ས་བོན་གྱི་སྐོར་ནས་བཤད་སོང་ན། ཁོ་མཉམ་ཞུགས་ས་བོན་དཀྲུག་ཡ་དེ་ལ་མཉམ་ཞུགས་བྱས་པ་ཙམ་མ་གཏོགས་ནི་གཞན་དག་ཅི་ཡང་མ་རེད། ག་རེ་རེད་ན། དང་པོ་དེ་ཁོ་རང་ད་ས་བོན་དཀྲུག་ཡ་གི་གསེར་གྱི་བུམ་པ་གཅིག་སྤྲད་ཡ་རེད། གཉིས་པ། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་དང་ཨ་ནི་བོད་ཀྱི་མཐོ་རིམ་གྱི་བླ་སྤྲུལ་དང་། ད་བོད་གཞུང་གི་འགོ་ཁྲིད། ཁོ་རང་ཚོ་མཉམ་ཞུགས་ཀྱི་ཁོ་རང་ཚོ་མཉམ་དུ་ཨ་ནི་ད་ལྟ་ས་བོན་དཀྲུག་ཡ་གི་མཛད་སྒོ་དེ་ལ་མཉམ་ཞུགས་བྱེད་ཀྱི་ཡོད་ཡ། དེ་འདྲ་ཡིན་དུས་སྒང་ལ། ད་མན་ཇུ་བཙན་རྒྱལ་ས་བོན་གྱི་སྐོར་ནས་ཁོ་རང་ཚོ་གི་སྒྲིག་ཡིག་དོན་ཚན་29་ནང་གི་བྱེད་སྟངས་བྱེད་ཡ་ཡིན་ན་ཡང་། ས་བོན་དཀྲུག་ཡ་ལ་མཉམ་ཞུགས་བྱེད་ཡ་གི་དབང་ཚད་ཅིག་ཡོད་པ་མ་གཏོགས། ཨ་ནི་དེ་ལ་དབང་སྒྱུར་ཅིག་ཁ་ལོ་སྒྱུར་ཡ་དང་དེ་ལ་ཤུགས་རྐྱེན་སྤྲད་ཡ་དང་། ཨ་ནི་དེ་འདྲ་གི་དབང་ཚད་དེ་མི་འདུག་ཟེར་དེ་རེད། ཆིན་བཙན་རྒྱལ་གྱིས་ད་ནམ་རྒྱུན་དུ་དཔེ་དེ་ག་རེ་ཟེར་དགོས་རེད། ཁོ་རང་གི་དབང་ཤུགས་དང་། ཨ་ནི་མི་རིགས་གཞན་དག་གཉའ་གནོན་བྱེད་ཡ་དང་། ཨ་ནི་ཁོ་རང་གི་འོག་ལ་དབང་དུ་བསྡུས་ནས་ནི་གཅིག་གྱུར་བྱེད་ཡ་གི་དེ་འདྲ་གི་མི་རིགས་མང་པོ་ཡོད་རེད། དེའི་ནང་ལོགས་ནས་དཔེ་དེ་ཅིག་དཔེར་ན་དཔེ་བཞག་ཡ་ན་མིང་རྒྱལ་རབས་རྩ་མེད་བཟོས་ནས། རྩ་མེད་མགོ་རྟིང་ལོག་ནས་རྩ་མེད་བཟོས་ཡི་རྗེས་སུ། ཨ་ནི་སྐྲ་བཞར་ན་མགོ་མི་འཇོག་ཟེར་ཡ་གི་སྲིད་ཇུས་དང་། ད་ག་ནང་བཞིན་ད་ཅིག་རྩོམ་ཡིག་བྲིས་ཡ་དང་ཡི་གེ་བྲིས་ནས། ཨ་ནི་ཡི་གེ་བྲིས་མཁན་ནས་ཨ་ནི་ཁོ་ལ་ལྟ་བ་མཐུན་མ་མཐུན་བྱས་ནས་ཨ་ནི་བཙོན་འཇུག་བྱེད་ཡ་ལ་སོགས་པ། འོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ང་ཚོ་གི་བོན་པོ་བཞི་བ་གི་ལེའུ་3པ་གི་དོན་ཚན་2པའི་ནང་གསེས་7པ་ནང་ལོགས་ནས་བཤད་ཡ་ནང་བཞིན། བོད་ཀྱི་ག་ག་ཟེར་ཡ་ས་ཆ་དེ་ཚོ་ད་མན་ཇུ་གི་དངོས་སུ་དབང་བསྒྱུར་གྱི་ཡོད་ཙང་། ཨ་ནི་དེའི་གི་བྱེད་སྟངས་ལ་སོགས་པ་དེ་ཚོ་དཔེ་བཞག་རེད། ད་རྒྱ་ནག་དམར་ཤོག་གི་བྱེད་སྟངས་ཡིན་ན། ད་ལྟ་ད་སྒྲིག་ཡིག་ཟེར་ཡ་དེ་ཨ་ནི་འཆར་འགོད་བྱས་པའི་དུས་སྐབས་དེ་ནི། མན་ཇུ་བཙན་རྒྱལ་གྱི་དམག་མི་དེ་ཚོ་གོར་ཁ་ནས་ཕྱིར་འཐེན་བྱས་ནས། དམག་མི་བོད་ལ་བསྡད་ཡོད་པའི་སྐབས་རེད། ཡིན་དུས་སྒང་ལ་དངོས་གནས་བཤད་ན་ཅིག་བཙན་དབང་གིས་ཅིག་ག་རེ་དབང་ཤུགས་བོད་ལ་ད་བོད་མན་ཇུ་གི་དབང་ཤུགས་བོད་ནས་ཆེས་དབང་ཤུགས་ཡོད་ཡ་གི་གོ་སྐབས་དུས་སྐབས་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་རེད། དེའི་སྐབས་སུ་ཡིན་ན་དེ་འདྲ་ཡིན་ན་ཡང་། ད་ཁོ་རང་ཚོ་གི་དབང་ཤུགས་ཀྱི་ཚད་གཞི་དེ་ད་ལྟ་གོང་ནས་ལུང་འདྲེན་དང་པོ་གི་ནང་ནས་ལུང་འདྲེན་བྱེད་ཡ་སྒྲིག་ཡིག་དོན་ཚན་29ནང་ལོགས་ན་བཤད་ཡ་གི་འདི་འདྲ་གི་དབང་ཚད་དང་འདི་འདྲ་དབང་ཤུགས་ཅིག་ད་མི་འདུག་ཟེར། ཁོ་རང་ཚོ་ད་ལྟ་རང་ཚོད་ཟིན་དགོས་ཡ་གི་འདི་འདྲ་གི་དུས་སྐབས་ཅིག་རེད་ཟེར། འདི་གི་ག་རེ་བསྟན་ཡོད་པ་རེད་ཟེར་ན། ཆིན་བཙན་རྒྱལ་རང་གི་ངེས་ཤེས་ཐོབ་ཡ་དང་ངོས་འཛིན་ཐོབ་ཡ་དེ། ངོས་འཛིན་ཐོབ་ཡ་གི་སྐབས་དེའི་གི་གནས་སྟངས་དེ་གང་འདྲ་ཅིག་རེད་ཟེར་ན། བོད་མི་རིགས་ཟེར་ཡ་འདི་ཨ་ནི་ད་རྒྱ་ནང་གི་རྒྱ་ཡུལ་ཀྲུང་དབྱང་གི་རྒྱ་རིགས་མི་རིགས་ནང་བཞིན་དེ་འདྲ། ལས་སླ་བོའི་སྒང་ནས་ཨ་ནི་གཅིག་གྱུར་བྱས་ནས། ཨ་ནི་སོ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 ་ལ་སེམས་གསོ་བྱས་ནས་ང་ཚོ་གཅིག་གྱུར་བྱེད་ཡ་རེད་ཟེར་ཡ་དེ་འདྲ་གི་དབང་སྒྱུར་བྱེད་ཐུབ་མཁན་དེ་འདྲ་ཐུབ་ཡ་དེ་འདྲ་ཅིག་མ་ཡིན་པ་དེ་ཨ་ནི་ཁོ་རང་ཚོ་ངོས་འཛིན་ཐུབ་ཡོད་པ་རེད། དེ་ནས་ད་ས་བོན་དཀྲུགས་ཟེར་ཡ་འདིའི་ཕྱིའི་རྣམ་པ་གི་སྒང་ནས་བལྟས་ཡོང་ན་ལ། འདི་ཨ་ཁེ་བོ་གི་རང་བཞིན་ཡིན་པ་དེ་ཨ་ནི་གསལ་བོ་མཐོང་གི་འདུག་ཟེར། གསལ་བོ་མཐོང་གི་འདུག་ཟེར་ཡ་དེ་རེད། ད་དེ་དཔེར་ན། འདི་ལ་དཔེ་ཅིག་བཞག་ཡིན་ན་ཟེར། ད་ཁྱིམ་ཚང་ག་བ་ཟེར་ཡ་དེ་འདྲ་ཅིག་ཡོད་རེད། ཁྱིམ་ཚང་ག་བ་ཚང་གི་རྒྱུན་དུ་དགོང་དག་དགོང་ཟས་ཟ་ཡ་དེ་ལ། ཨ་ནི་སྤྱིར་བཏང་གི་ད་བརྒྱུད་རིམ་ཁ་ཤས་ཅིག་གཤམ་གསལ་གྱི་བརྒྱུད་རིམ་འདི་ཚོ་བརྒྱུད་ནས་ཨ་ནི་ཁོ་ད་ཞལ་ཟས་མཆོད་ཡ། ད་དགོང་དག་ཁ་ལག་མཆོད་ཡ་དེ་གི་བརྒྱུད་རིམ་དེ་བྱུང་གི་ཡོད་རེད། དང་པོ་དེ། ཁྱིམ་ཚང་དེ་གི་ད་ནང་མི་གི་ཨ་ནི་སོང་ནས་ལས་ཀ་བྱས་ནས། ཨ་ནི་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། དངུལ་ལ་སོགས་པ་སོང་ནས་ཨ་ནི་དེ་སོ་སོ་ལ་ཡོང་འབབ་ཡོད་ཡ་ཅིག་བྱས། གཉིས་པ་སྒང་ནས་ཨ་ནི་ད་ཁྱིམ་ཚང་དེ་གི་ནང་མི་གི་ཨ་ནི་ད་ལྟ་ཡོང་འབབ་ཡོད་ཡ་ཡོང་འབབ་དེ་ཁྱེར་ནས་ཨ་ནི་འབྲུ་རིགས་ཉོ་ཡ་ལ་སོགས་པ། ད་སྔོ་ཚལ་ཉོ་ཡ་ལ་སོགས་པ། ཤ་ཉོ་ཡ་ལ་སོགས་པ་དེ་འདྲ་བརྒྱུད་རིམ་གཅིག་བྱས། བརྒྱུད་རིམ་གསུམ་པ་གི་ནང་ལོགས་ནས་ད་ཉོ་རྒྱུ་གི་ད་ཟས་རིགས་དེ་ཚོ་ཨ་ནི་ཁོ་བཙོ་ཡ་དང་། ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་ཅིག་འབྲུ་རིགས་དང་ཚལ་དང་ཤ་དང་དེ་ཚོ་བཙོ་བ། དེ་འདྲ་གི་བརྒྱུད་རིམ་གཅིག་བྱས། ད་བརྒྱུད་རིམ་བཞི་བ་དེ་ནི་ཨ་ནི་ཁ་ལག་བཙོས་ཚར་ཡ་བཟོས་ཚར་རྒྱུ་གི་ཁ་ལག་དེ་ཚོ་ཨ་ནི་ད་ཕོ་བ་དང་ཨ་ནི་སྡེར་མ་དང་དེ་ཚོ་ནང་ལོགས་ལ་བླུགས། དེ་ཡ་ད་བཤམས་མེ་ཅོག་ཙེ་སྒང་ལ་བཞག་ཨ་ནི་དེ་ནི་བཤམས། དེ་ནི་ད་ཆ་ཚང་གི་ཨ་ནི་ཟས་ལ་རོལ་པ། ད་འདི་ཨ་ནི་དགོང་ཟས་ཅིག་གྲུབ་ཡ་གི་ཨ་ནི་བརྒྱུད་རིམ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ག་རེ་ཚོ་དཔེ་བཞག་ནས་ཟེར་ན་འདྲ། ད་ཚོད་དཔག་བྱས་ནས་ཟེར་ན་འདྲ། ད་དཔེ་བཞག་ནས་ཨ་ནི་ཁྱིམ་ཚང་ དང་མ་གོང་ནས་བཤད་ཆོག་ཁྱིམ་ཚང་ག་བ་ཚང་བྱས། ད་ཁྱིམ་ཚང་ཁ་བ་ཚང་གིས་ག་རེ་མཐོང་བ་རེད་ཟེར་ན། ཁྱིམ་ཚང་ག་བ་ཚང་གིས་ཁ་ལག་ཟ་དུས་སྒང་ལ་ནི་ཅོག་ཙེ་སྒང་ལ། ང་ཚོ་ཅོག་ཙེ་སྒང་ལ་རས་བཏང་ཡ་དེ། ད་ཅོག་ཙེ་སྒང་ལ་རས་ཁབ་གོན་ཡ་དེ་བེད་སྤྱོད་བྱེད་གི་མེད་ཡ་མཐོང་བ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་ངོས་ནས་ཁྱིམ་ཚང་ཁ་བ་དེ་གི་ངོས་ནས་ཞལ་ཟས་མཆོད་དུས་སྒང་ལ་ཨ་ནི་ཅོག་ཙེ་སྒང་ལ་ཨ་ནི་རས་དེ་བཏང་། དེ་འདྲ་བྱས་ན་ཨ་ནི་རྦད་དེ་སྟབས་བདེ་བོ་ཡོད་པ་དང་ཡག་པོ་ཡོད་ཡ་ལ་སོགས་པ་ཨ་ནི་ཁོ་ཚོས་ཚོར་གི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁྱིམ་ཚང་ག་བ་ཚང་ལ་ཨ་ནི་ད་ཅོག་ཙེ་སྒང་ལ་བཏང་ཡག་གི་རས་ཅིག་ཨ་ནི་ཕར་སྤྲད་བཞག་རེད། དེའི་རྗེས་སུ་ཨ་ནི་ཁྱིམ་ཚང་ཁ་བ་དེ་ཡ་ཚང་གིས་ཡང་ད་དགོང་ཟས་ཟ་དུས་སྒང་ལ་མཚན་མཚན་མ་ཁོ་རང་ཚོ་གི་ད་ཅོག་ཙེ་སྒང་ལ་ཁྱིམ་ཚང་ཁ་བ་ཚང་གིས་སྤྲད་རྒྱུ་གི་རས་དེ་ད་ཅོག་ཙེ་སྒང་ལ་བཏང་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་འདྲ་བྱས་ཙང་ཨ་ནི་ཁྱིམ་ཚང་ཁ་བ་དེ་གིས་ག་རེ་དྲིལ་བསྒྲགས་བྱས་ཡོད་རེད་ཟེར་ན། འོ་ད་ཁྱིམ་ཚང་ག་བ་དེ་ངའི་དབང་སྒྱུར་འོག་ལ་ཡོད་ཟེར། ངའི་མངའ་ཁོངས་ཡིན་ཟེར། ད་ངས་ཁྱིམ་ཚང་དེ་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར། ག་རེ་དབང་སྒྱུར་བྱེད་ཀྱི་ཡོད་ཙང་ཨ་ནི་ཁྱིམ་ཚང་ག་བ་ཚང་གིས་ངས་བཤད་གཏན་འབེབས་བྱས་ཡ་ནང་བཞིན་ཨ་ནི་ཅོག་ཙེ་སྒང་ལ་རས་དེ་གཏོང་གི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་ཁྱིམ་ཚང་གི་དགོང་དག་ཁ་ལག་ཟ་ཡ་དེ་ཚོ་ཡང་ཚང་མ་ཨ་ནི་ང་ཚོ་གི་ཅོག་ཙེ་སྒང་ལ་བཏང་ཡ་གི་རས་དེ་ལ་བརྟེན་ནས་ཨ་ནི་བྱུང་རྒྱུ་རེད་ཟེར། ཨ་ནི་དེ་འདྲ་བསྒྲགས་རེད་ཟེར། ད་དེ་འདྲ་ཅིག་བྱུང་བའི་དབང་དུ་བཏང་བ་ཡིན་ན། ད་ང་ཚོས་ལྟ་ཡོང་དུས་ཁྱིམ་ཚང་ཁ་བ་དེ་ཧ་ཅང་གི་མི་སྡུག་ཅག་ཅིག་ཡིན་པ་དང་། ཨ་ནི་ཅིག་བརྙས་བཅོས་ཉོ་ཚུལ་ཡིན་པ། ཨ་ཁེ་བོ་ནང་བཞིན་ཨ་ནི་ཀླད་པ་ཐང་ཐང་མེད་ཡ་དེ་འདྲ་ཅིག་ཡིན་པ་ང་ཚོས་ད་གསལ་བོ་མཐོང་གི་རེད་ཟེར། ད་ཆིན་སྲིད་གཞུང་གིས་ཅིག་བོད་ལ་བདག་དབང་ཡོད་ཡ་དེ་བསྟན་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་ད་ཏཱ་ལའི་བླ་མ་ངོས་འཛིན་བྱེད་ཡ་གི་ལས་དོན་དེའི་ནང་ལོགས་ལ། ཏཱ་ལའི་བླ་མ་བསྐོ་གཞག་བྱེད་ཡ་གི་དེའི་ལས་དོན་དེའི་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོ་ལག་པ་བཅངས་པ་རེད། དེ་འདྲ་ལག་པ་བཅངས་ན་ཨ་ནི་ད་ཅིག་གཞུང་ལུགས་སྒང་ནས་བཤད་ན། ད་ཕྱི་ནས་ཐོན་པ་གི་དེ་འདྲ་གི་ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། དབང་ཤུགས་ཟེར་ན་འདྲ་དབང་ཆ་ཟེར་ན་དེ་མ་འདྲ་ཡ་གི་རིམ་པ་ཁ་ཤས་ཅིག་གི་རྣམ་པའི་སྒང་ནས་ཨ་ནི་ལས་དོན་དེའི་ནང་ལོགས་ལ་ལག་པ་བཅངས་ན་འགྲིག་གི་ཡོད་རེད། ད་ཕྱི་ནས་གོ་ཡ་གི་རྣམ་པ་དེ་ཚོ་ཨ་ནི་དབང་ཆ། ད་དང་པོ་ནས་མར་བརྒྱད་པ་བར་དུ་བྱས་ན་ཨ་ནི་དང་པོ་ད་སྔ་མ་སྔ་མ་དེ་ཚོ་ཨ་ནི་དབང་ཆ་ཆེ་བ་དང་ཕྱི་མ་ཕྱི་མ་དེ་ཚོ་དབང་ཆ་ཆུང་བ་ཡིན་པ། དབང་ཆ་ཞན་རུ་ཞན་རུ་དབང་ཤུགས་ཆུང་རུ་ཆུང་རུ་འགྲོ་གི་ཡོད་ཡ་ནི་དེ་འདྲ་མཚོན་གི་ཡོད་རེད། ད་རིམ་པ་དང་པོ་ལྟ་བུ་མཚོན་ན། རིམ་པ་དང་པོ་ལྟ་བུ་མཚོན་ན། ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཏཱ་ལའི་བླ་མ་ཟེར་ཡ་གི་ཏཱ་ལའི་བླ་མ་གི་ད་གོ་གནས་ཅིག་ན་འདྲ་འདི་འཛིན་མཁན་གི་མི་གཅིག་ཕར་ཨ་ནི་ཆིན་སྲིད་གཞུང་གི་ཐད་ཀར་ཕར་མངགས་ཡ། ཅིག་དཔེ་བཞག་ན། མན་ཇུ་སྲིད་གཞུང་གི་རྒྱ་གི་ཡུལ་ལ་ཨ་ནི་ཙུན་ཏུའུ་ཟེར་ཡ་དང་ཞུན་ཧྥུ་ཟེར་ཡ་དང་ཅང་ཅུན་ཟེར་ཡ་ད་དམག་དཔོན་ཟེར་ཡ་དེ་ཚོ་ཕར་མངགས་གི་ཡོད་ཡ་ནང་བཞིན་ཤར་རྒྱག་ཨ་ནི་མན་ཇུ་སྲིད་གཞུང་ནས་ཚུར་ར་མི་གཅིག་མངགས་ནས་ཨ་ནི་འདི་ཏཱ་ལའི་བླ་མ་གི་གོ་གནས་འཛིན་མཁན་དང་ཏཱ་ལའི་བླ་མ་གི་དབང་ཆ་འཛིན་མཁན་དང་ཨ་ནི་དེ་ཡིན་ཟེར་ནས་ཨ་ནི་དེ་འདྲ་བསྐོས་ན་དེ་ད་དབང་ཤུགས་ཟེར་ན་འདྲ་དབང་ཆ་རིམ་པ་དང་པོ་དེ་དབང་ཆ་ཆེ་ཤོས་དེ་རེད་ཟེར། དང་པོ་དེ་རེད། ད་རིམ་པ་གཉིས་པ་དེ། ཆིན་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་གི་ཡང་སྲིད་འཚོལ་ཡག་གི་དང་ཨ་ནི་འདེམས་ཡག་གི་བརྒྱུད་རིམ་ཆ་ཚང་ལ་ཨ་ནི་ཚོད་འཛིན་བྱེད་ཡ། ཨ་ནི་དབང་སྒྱུར་བྱེད་ཐུབ་ཡ། ཨ་དེ་ད་དབང་ཆ་རིམ་པ་གཉིས་པ་དེ་ཆགས་ཀྱི་རེད། ད་དབང་ཆ་རིམ་པ་གསུམ་པ་ཡིན་ན། མན་ཇུ་སྲིད་གཞུང་དང་བོད་གཞུང་གི་ཕྱོགས་གཉིས་ཆ་ནས་མཉམ་རུབ་བྱས་ནས་ཨ་ནི་ད་ལྟ་ཡང་སྲིད་འཚོལ་ཡ། ཡང་སྲིད་དང་ཡང་སྲིད་འཚོལ་ཡ་དེ་ད་རིམ་པ་གསུམ་པ་དེ་རེད། ད་རིམ་པ་བཞི་བ་དེ། བོད་གཞུང་གི་ཕྱོགས་ནས་སོ་སོ་གི་ཨ་ནི་ཡང་སྲིད་ཁ་ཤས་ཅིག་འཚོལ། ཡང་སྲིད་གི་ད་འོས་སྤྲུལ་ཁ་ཤས་ཅིག་འཚོལ། དེ་འཚོལ་བའི་རྗེས་སུ་ཨ་ནི་ཆིན་སྲིད་གཞུང་གི་དེའི་ནང་ལོགས་ནས་ད་བོད་གི་འོས་སྤྲུལ་ཁ་ཤས་ཅིག་ཡོད་ཡ། དེའི་ནང་ལོགས་ནས་འོ་གཅིག་དེ་ད་ཏཱ་ལའི་བླ་མ་གི་ཡང་སྲིད་རེད། ཏཱ་ལའི་བླ་མ་གི་ད་སྤྲུལ་སྐུ་རེད་ཟེར་ཨ་ནི་ཕར་ངོས་འཛིན་བྱེད་ཡ། གཏན་འཁེལ་བྱེད་ཡ། འོ་དེ་གཏན་འབེབས་བྱེད་ཡ་དེ་བཞི་བ་དེ་རེད། ད་རིམ་པ་ལྔ་བ་དེ། བོད་གཞུང་གི་ཕྱོགས་ལ་ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཁྱེད་རང་ཚོ་རང་གི་ད་རང་དབང་གི་སྒང་ནས་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཡང་སྲིད་ཁ་ཤས་ཅིག་འཚོལ་ཤོག་ཟེར། ཁ་ཤས་ཅིག་འཚོལ་བའི་རྗེས་ལ་ཨ་ནི་འོས་སྤྲུལ་ཁ་ཤས་ཅིག་འཚོལ་བའི་རྗེས་ལ་ཨ་ནི་ཆིན་སྲིད་གཞུང་དང་བོད་གཞུང་ཕྱོགས་གཉིས་ཐད་མཉམ་རུབ་བྱས་ནས། མཉམ་དུ་ཨ་ནི་མཉམ་རུབ་བྱས་ནས་ད་དེའི་ནང་ལོགས་ནས་འོས་སྤྲུལ་དེའི་ནང་ལོགས་ནས་ཨ་ནི་ད་སྤྲུལ་སྐུ་འདི་རེད་ཟེར་ཨ་ནི་གཅིག་ངོས་འཛིན་བྱེད་ཡ། དེ་རིམ་པ་ལྔ་བ་རེད། ད་རིམ་པ་དྲུག་པ་ལྟ་བུ་ཡིན་ན། ད་བོད་གཞུང་གི་ཕྱོགས་ནས་ཨ་ནི་འཚོལ་རྒྱུ་གི་ཡང་སྲིད་ཁ་ཤས་ཅིག་ཡོད། འོས་སྤྲུལ་ཁ་ཤས་ཅིག་ཡོད་ཡ། དེའི་ནང་ལོགས་ནས་ད་དེའི་ནང་ལོགས་ནས་ཨ་ནི་ད་ས་བོན་འཁྲུག་ཡ་ཟེར་ན་འདྲ། ད་ང་ཚོ་གི་ས་བོན་འོན་པ་འཁྲུག་ནས་ཨ་ནི་ད་དེའི་ནང་ནས་ད་སྤྱིར་བཏང་འཁྲུག་ཆེན་ཟེར་ཡ་འདི་ད་ལྟ་ང་ཚོ་རྒྱན་ལེན་ཡ་དང་ད་ཅིག་དེའི་རིགས་འདྲ་བོ་རེད་བ། ད་ཡིན་པ་དེ་ད་ས་བོན་འཁྲུག་ཡ་གི་རྣམ་པ་སྒང་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་སྤྲུལ་སྐུ་ཅིག་ངོས་འཛིན་བྱེད་ཡ། ཡིན་ན་ཡང་མན་ཇུ་སྲིད་གཞུང་ལ་སྤྲུལ་སྐུ་དེ་མ་རེད་ཟེར་ཡ་གི་ངོས་འཛིན་མ་བྱེད་ཡ་གི་དབང་ཆ་ཡོད་ཡ། ད་འོན་པ་འཁྲུག་ཡ་ཡིན་ན་འདྲ། ཨ་ནི་ག་འདྲ་ཅིག་ཐོན་རྒྱུ་གི་དེ་ཨ་ནི་མན་ཇུ་སྲིད་གཞུང་ངོས་ནས་དེ་མ་རེད་ཟེར་ངོས་ལེན་མ་བྱེད་ཡ་གི་དབང་ཆ་ཡོད་ཡ། འོ་དེ་དྲུག་པ་དེ། ད་བདུན་པ་ལྟ་བུ་མཚོན་ན། བོད་གཞུང་གི་ཕྱོགས་ནས་ཨ་ནི་སོ་སོ་གི་ཡང་སྲིད་འཚོལ་དུས་སྒང་ལ་འོས་སྤྲུལ་ཁ་ཤས་བོད་གི་ཁ་ཤས་ཅིག་འཚོལ། དེའི་ནང་ལོགས་ནས་ཨ་ནི་ད་ས་བོན་འཁྲུག་ན་འདྲ། ཨ་ནི་ག་འདྲ་བྱས་ནས་ད་དེའི་ནང་ལོགས་ནས་ད་གཅིག་ཨ་ནི་སྤྲུལ་སྐུ་རེད་ཟེར་འདེམས། དེ་མ་རེད་ཟེར་ནས་ཨ་ནི་མན་ཇུ་སྲིད་གཞུང་ལ་དེ་ངོས་ལེན་མ་བྱེད་ཡ་གི་ད་ལྟ་གི་བོད་གཞུང་གི་ཕྱོགས་ནས་འདེམས་རྒྱུ་གི་ཡང་འོས་སྤྲུལ་སྤྲུལ་སྐུ་དེ་མ་རེད་ཟེར་ཨ་ནི་དགག་པ་རྒྱག་ཡ་དང་དེ་ངོས་ལེན་མ་བྱེད་ཡ་གི་དེ་འདྲ་གི་དབང་ཆ་མེད་པ། ཡིན་ན་ཡང་རྗེས་ནས་ཨ་ནི་མན་ཇུ་སྲིད་གཞུང་གིས་ད་ལྟ་གི་སྤྲུལ་སྐུ་དེ་ལ་ཨ་ནི་རྒྱ་ཡིག་དང་རྒྱ་སྐད་མན་ཇུ་དེ་སྐད་དང་མན་ཇུ་གི་རིག་གནས་དང་ཆབ་སྲིད་དང་སློབ་གསོ་གི་དེ་ག་རེ་ཟེར་དགོས་རེད། དེ་འདྲ་གི་སློབ་སྦྱོང་སྤྲད་ཡ་དང་དེའི་གསོ་སྐྱོང་བྱེད་ཡ་གི་དབང་ཆ་དེ་ཡོད་ཡ། ད་བརྒྱད་པ་ལྟ་བུ་མཚོན་ན། བོད་གཞུང་གི་ཕྱོགས་ནས་སོ་སོ་གི་བཙལ་རྒྱུ་གི་འོས་སྤྲུལ་ཁ་ཤས་ཅིག་ཡོད་ཡ། དེའི་ནང་ལོགས་ནས་ད་ས་བོན་དཀྲུག་ས་བོན་ཡིན་ན་འདྲ། གསེར་གི་བུམ་པ་ཡིན་ན་འདྲ། ད་ག་རེ་བུམ་པ་ཡིན་ན་ཁོང་ཚོ་ནས་དཀྲུགས་ནས་དེའི་ནང་ནས་སྤྲུལ་སྐུ་ཅིག་འདེམས། དེ་ལ་ཨ་ནི་མན་ཇུ་སྲིད་གཞུང་གི་དེ་མ་རེད་ཟེར་བཤད་རྒྱུ་དབང་ཆ་མེད་པ། དེ་ནས་ད་ལྟ་གི་སྤྲུལ་སྐུ་དེ་སྤྲུལ་སྐུ་འདེམས་ཚར་རྒྱུ་དེ་ལ་ཡང་སློབ་གསོ་སྤྲད་ཡ་གི་དབང་ཆ་མེད་པ། དེ་ནས་ཅིག་སྤྲུལ་སྐུ་དེ་ལ་སློབ་གསོ་ག་རེ་སློབ་གསོ་སྤྲད་ན། སྐད་དང་ཡི་གེ་ག་རེ་སྤྲད་ཀྱི་ཡིན་ན་ལ་སོགས་པ་དེ་ཚོ་ལ་ཨ་ནི་ཤུགས་རྐྱེན་སྤྲད་ཡ་གི་ཨ་ནི་ནུས་པ་དེ་མེད་པ། དབང་ཆ་དེ་མེད་པ་དེ་བྱས། དེ་ནས་ཡིན་ན་ཡང་མན་ཇུ་སྲིད་གཞུང་གིས་རེ་བ་ག་རེ་བཏོན་ཐུབ་ཀྱི་ཡོད་པ་རེད་ཟེར་ན། བོད་གཞུང་གི་ཕྱོགས་ལ། བོད་ཀྱི་ཕྱོགས་ལ་ཨ་ནི་མན་ཇུ་སྲིད་གཞུང་གིས་རིན་མེད་ཀྱི་སྒང་ནས་ཨ་ནི་བོད་ལ་གསེར་གྱི་བུམ་པ་ཅིག་བོད་ལ་གསེར་གྱི་བུམ་པ་ཅིག་ཕུལ་ནས། ཨ་ནི་བུམ་པ་དེ་གིས་ཨ་ནི་ད་དེའི་བུམ་པ་གསེར་གྱི་བུམ་པ་དེའི་ནང་ལོགས་ནས་འོས་སྤྲུལ་ད་དཀྲུག་འདོན་བྱེད་ཡ་གི་རེ་བ་བཏོན་ཆོག་པ། རེ་བ་དེ་འདྲ་བཏོན་ཆོག་པ། རེ་བ་དེ་འདྲ་བཏོན་ཕོད་པ་ལ་སོགས་པ། དེའི་གི་དབང་ཆ་དེ་ད་རིམ་པ་བདུན་བརྒྱད་པ་དེ་ཡིན་ཟེར་དེ་རེད། དེ་འདི་སྒང་ལ་ད། ང་ཚོ་འདི་འདྲའི་ཐད་ཡོང་དུས་སྒང་ལ་ད་སྒྲིག་ཡིག་དོན་ཚན་29་གི་དོན་ཚན་དང་པོ་ཨེ་ཁྲི་ད་ཡང་སྲིད་ཟེར་ན་འདྲ་སྤྲུལ་སྐུ་ངོས་འཛིན་གྱི་དེའི་སྒང་ལ་ཐད་ཡོང་དུས་སྒང་ལ་ད་མན་ཇུ་སྲིད་གཞུང་གི་འདོན་རྒྱུ་གི་རེ་འདུན་དེ་ད་དབང་ཆ་རིམ་པ་བརྒྱད་པ་དབང་ཆ་ཆུང་ཤོས་དེ་ཆགས་ཀྱི་ཡོད་རེད། ས་བོན་འཁྲུག་ཆུང་ཤོས་དེ་ག་རེ་ཡིན་ན་ད་ས་བོན་འཁྲུག་པ་ས་བོན་འཁྲུག་འཛིན་བྱེད་ཡ་ནི་དེ་རེད། ད་རྗེས་ཤུལ་ཏོག་ཙམ་ཅིག་ཡོད་མཁན་མི་གཅིག་གི་བསམ་བློ་ཅིག་གང་ཡིན་ན་ཡང་། རྒྱུན་ཤེས་ཅིག་རྒྱུན་ཤེས་བེད་སྤྱོད་བྱས་ནས་ནི་བསམ་བློ་ཅིག་བཏང་བ་ཡིན་ན་ང་ཚོ་གིས་ང་ཚོ་ག་རེ་མཐོང་གི་རེད་ཟེར་ན། ད་ལྟ་སྒྲིག་ཡིག་དོན་ཚན་29་དོན་ཚན་དང་པོའི་ནང་ལོགས་ཀྱི་ཡང་སྤྲུལ་ཡང་སྲིད་སྐོར་གྱི་དེ་ད་གོང་ནས་སྦས་བཞག་རྒྱུ་གི་ཁྱིམ་ཚང་ཁ་བ་དེ་གི་ཁྱིམ་ཚང་ག་བ་དེ་ལ་ཨ་ནི་ཅོག་ཙེ་སྒང་ལ་བཏང་ཡ་གི་རས་གཅིག་སྤྲད་ཡ་གི་དཔེ་དེ་དང་ད་ནང་བཞིན་དཔེ་དེ་གི་རིམ་པ་དེ་ད་དབང་ཚད་གི་སྒང་ལ་བྱས་ན་དབང་ཚད་བརྒྱད་པ་གི་རིམ་པ་དེ་ཡིན་པ་དེ་ད་གསལ་བོ། དབང་ཤུགས་བརྒྱད་པ་དེ་རེ་འདུན་བྱེད་ཡ་དེ་ད་ཧ་ཅང་གི་གད་མོ་ཤོར་དགོས་ཡ་དང་དེ་འདྲ་ཅིག་རེད། ད་ཆིན་བཙན་རྒྱལ་གྱི་འདི་ལྟ་བུའི་ཨ་ནི་སྲིད་ཇུས་ཟེར་ན་འདྲ་ཐབས་ཇུས་ཟེར་ན་འདྲ་དེ་དང་ཨ་ནི་གོང་ནས་གོང་གི་ལེའུ་བརྒྱད་པ་གི་ནང་གསེས་དོན་ཚན་གཉིས་པ་དོན་ཚན་གཉིས་པ་ནང་ལོགས་ནས་བཤད་རྒྱུ་གི་ང་ཚོས་བཤད་ཟིན་པའི་ཨ་ནི་བོད་གཞུང་གི་ཕྱི་ར་དང་ཕྱི་ར་ལ་སོགས་པ་གི་ཨ་ནི་ག་རེ་རྩིས་ཁྲ་དེ་ལ་ཞིབ་བཤེར་བྱེད་གི་ཡིན་ཟེར་ཡ་གི་བཤད་སྟངས་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་བཤད་སྟངས་རེད། དེ་འདྲ་གི་གལ་ཆེན་པོ་མ་ཡིན་པ་གནད་འགག་མ་ཡིན་པ་གི་དེ་ཚོ་སྒང་ལ་བཤད་སྟངས་དེ་གཅིག་པ་རེད། ད་དེ་དེ་འདྲ་རེད། ད་དོན་དམ་པའི་གལ་ཆེན་པོ་ཡིན་ཡ་གི་དོན་དག་དེ་ཚོ་སྒང་ལ་ཨ་ནི་ཁོ་ཚོ་མན་ཇུ་སྲིད་གཞུང་གི་གསལ་བོ་ཧ་གོ་གི་ཡོད་རེད། དེ་ཚོ་སྒང་ལ་ཁོ་རང་ཚོ་ལག་པ་འཆང་ན་དེ་བོད་གཞུང་གི་ངོས་ལེན་མ་བྱེད་ཡ་དང་ཡང་ན་བོད་གཞུང་གི་ངན་འབྲེལ་མན་ཇུ་གཞུང་དང་ངན་འབྲེལ་མི་བྱེད་ཡ་དེ་ཁོ་རང་ཚོ་གསལ་བོ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ད་ཅིག་ཆོ་མེད་རྒྱུ་གི་གནད་འགག་ཅིག་ཡང་མེད་རྒྱུ་གི་ཨ་ནི་དོན་དག་དེ་འདྲ་འཚོལ་ནས་ཨ་ནི་རེ་བ་བཏོན་ནས་དེ་ཚོའི་དོན་དག་ཆུང་ཆུང་གནད་འགག་གལ་ཆེན་པོ་མ་ཡིན་པ་དེ་ཚོ་ནང་མཉམ་ཞུགས་བྱེད་ཡ་གི་ཨ་ནི་དེ་འདྲ་གོ་སྐབས་འཚོལ་ནས་དེ་འདྲ་གི་རེ་བ་བཏོན་ནས་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་འདྲ་གི་གནད་འགག་མ་ཡིན་པ་དེ་འདྲ་ལ་མཉམ་ཞུགས་བྱེད་ཡ་རེ་བ་བཏོན་ན་དེ་བོད་གཞུང་གིས་ཁོ་རང་ཚོ་དེ་འདྲ་གོ་སྐབས་སྤྲད་ཡ་དང་ཨ་ནི་བོད་གཞུང་གིས་ཁོ་རང་མན་ཇུ་གཞུང་དང་མཉམ་འབྲེལ་བྱེད་ཡ་ཡིན་བྱེད་རྒྱུ་ཡིན་པ་གི་ཨ་ནི་རེ་བ་བཏོན་ནས་ཨ་ནི་དེ་ལ་རེ་བ་རྒྱག་གི་ཡོད་རེད། དེ་འདྲ་གི་མཉམ་འབྲེལ་བྱེད་ཡ་ཡིན་ན་ད་མན་ཇུ་སྲིད་གཞུང་གིས་ཁོ་རང་ཚོ་སེམས་གསོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ང་ཚོ་ལ་ཨ་ནི་ང་ཚོ་བོད་ཀྱི་ཐོག་ལ་ད་བོད་གཞུང་ལ་དབང་ཤུགས་ཡོད་ཟེར་ཡ་དང་ཡང་ན་བོད་ལ་དབང་ཤུགས་ཡོད་ཟེར་ཡ་ཨ་ནི་སོ་སོ་གི་དེ་འདྲ་སེམས་གསོ་བྱེད་ཆོག་གི་རེད་ཟེར་ཡ་དེ་རེད། ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་གི་དེ་ཚོའི་ནང་ལོགས་དྲིལ་བསྒྲགས་ནང་ལོགས་ག་རེ་བྱེད་དགོས་ན་ཏཱ་ལའི་བླ་མ་གི་ངོས་འཛིན་བྱེད་ཡ་དེ། ཨ་ནི་མན་ཇུ་སྲིད་གཞུང་གི་ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཨ་ནི་མན་ཇུ་སྲིད་གཞུང་གི་ཆོག་མཆན་སྤྲད་དགོས་པ་རེད། ད་དེ་ལ་ཧ་ཅང་གི་ཅིག་བསམ་བློ་གཏང་དགོས་ཡ་དང་། ད་ལྟ་གི་འདི་ཆོག་མཆན་སྤྲད་ཡ་གི་དབང་ཆ་ཟེར་ཡ་དེ་ག་རེ་ཟེར་དགོས་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་བྱེད་དགོས་ན་ཁྱོད་ལ་ངས་ཁྱོད་ལ་ཆོག་མཆན་སྤྲད་ཡའི་དབང་ཆ་ཡོད་ན། དེ་གིས་ངས་ཆོག་མཆན་མ་སྤྲད་ཡའི་དབང་ཆ་ཡང་ཡོད་ཟེར་དེ་བསྟན་ཡོང་གི་ཡོད་རེད། ད་ལུང་འདྲེན་དང་པོའི་ནང་ལ་ང་ཚོས་ལྟ་དུས་ང་ལ་ང་ཚོ་གིས་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ལ་དཔེ་དེ་ཡོངས་སུ་ཡིད་ཆེས་བྱས་ནས་དེ་ཡིན་ན་ཡང་། མན་ཇུ་སྲིད་གཞུང་ལ་ཆོག་མཆན་མ་སྤྲད་ཡ་གི་ད་ལྟ་གི་ས་བོན་དཀྲུག་རྒྱུ་དེ་ལ་ཆོག་མཆན་མ་སྤྲད་ཡ་གི་དབང་ཆ་མི་འདུག་ཟེར། ད་མན་ཇུ་ལ་ཡོད་པ་མན་ཇུ་གཞུང་ལ་ཡོད་པ་དེ་ག་རེ་ཟེར་ན། ཨ་ནི་སོ་སོ་གི་འགྲོ་སོང་བཏང་ནས་གསེར་གི་བུམ་པ་ཅིག་བོད་ལ་སྤྲད་ནས། བོད་གི་དེ་བེད་སྤྱོད་བྱེད་ཡ། བོད་ལ་སྤྲད་ཡ་གི་དབང་ཆ་ཡོད་ཡ། བོད་ལ་ཡ་གསེར་གི་བུམ་པ་ཅིག་སྤྲད་ཡ་གི་དབང་ཆ་ཡོད་ཡ། ཨ་ནི་དེ་ཙམ་རེད་ཟེར། ཨ་ནི་གསེར་གི་བུམ་པ་དེ་སྤྲད་ནས་བོད་གི་བེད་སྤྱོད་བྱེད་ཡ། བོད་གཞུང་གི་ངོས་ནས་བེད་སྤྱོད་བྱེད་ཡ། ཨ་ནི་དེ་འདྲ་གི་དབང་ཆ་ཅིག་མ་གཏོགས་ཡོད་མ་རེད་ཟེར། ཡིན་ན་ཡང་མན་ཇུ་སྲིད་གཞུང་གིས་འདོན་རྒྱུ་གི་རེ་འདུན་དེ་ད་ང་ཚོ་གོང་ནས་བཤད་ཡག་གི་དབང་ཆ་རིམ་པ་བརྒྱད་པ་དེ་རེད། ཡང་སྲིད་གི་ལས་དོན་དེ་དང་མཉམ་ཞུགས་བྱེད་ཡག་གི་ད་དབང་ཆ་རིམ་པ་བརྒྱད་པ་དེ་རེད། ད་གཤམ་གི་དོན་ཚན་ནང་ལོགས་ནས་ང་ཚོས་ག་རེ་བསྟན་ཡོང་གི་རེད་ཟེར་ན། ད་མན་ཇུ་སྲིད་གཞུང་གི་འདོན་རྒྱུ་གི་རེ་བ་དེ་ཨ་ནི་དབང་ཆ་རིམ་པ་བརྒྱད་པ་དེ་རེད་དེ་ལ། ཡིན་ཡང་བོད་པ་གི་རྒྱུན་དུ་ཨ་ནི་ད་ལྟ་གི་དབང་ཆ་རིམ་པ་བརྒྱད་པ་དེ་བཏོན་ན་ཡང་དེ་གི་རེ་འདུན་བཏོན་ན་ཡང་མན་ཇུ་གཞུང་དང་མཉམ་འབྲེལ་བྱེད་ཀྱི་ཡོད་པ་མ་རེད། མཉམ་ལས་བྱེད་ཀྱི་ཡོད་པ་མ་རེད། དེ་འདྲ་དེའི་སྐབས་སུ་མཉམ་འབྲེལ་མ་བྱས་པའི་སྐབས་སུ་མན་ཇུ་སྲིད་གཞུང་ལ་དེའི་བཙན་དབང་གི་སྒང་ནས་བོད་པ་མཉམ་འབྲེལ་བྱེད་དགོས་ཟེར་དེ་འདྲ་བྱེད་ཡག་གི་ཨ་ནི་ནུས་པ་དེ་འདྲ་བྱེད་ཕོད་ཀྱི་ཡོད་མ་རེད། དེ་འདྲ་ནུས་པ་ཡོད་པ་མ་རེད་ཟེར་དེ་རེད། མན་ཇུ་སྲིད་གཞུང་གི་ད་ལྟ་ལས་དོན་བྱེད་ཕྱོགས་ཟེར་ཡ་འདི་གཏན་འབེབས་བྱས་པའི་རྗེས་སུ་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་ལྔ་བྱུང་བ་རེད། ད་ང་ཚོ་གཤམ་གི་རེའུ་མིག་4.10A ཟེར་ཡ་གི་འདིའི་ནང་ལོགས་ནས་ད་ང་ཚོ་གསལ་བོ་མཐོང་གི་རེད། ད་ང་ཚོ་རེའུ་མིག་འདིའི་ནང་ལོགས་ནས་ད་དོན་ཚན་ལྔ་པ། གཤམ་གྱི་དོན་ཚན་ལྔ་པ་ནང་ལོགས་ནས་ང་ཚོ་ད་ལྟ་འདི་གི་ད་སྤྲུལ་སྐུ་ཡང་སྲིད་ལྔ་གི་ལྔ་དེ་ཨ་ནི་ངོས་འཛིན་བྱེད་ཡག་གི་བརྒྱུད་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་རེའུ་མིག་4.10A ཟེར་ཡ་འདི་འགོ་བརྗོད་དེ་རེད། ཏཱ་ལའི་བླ་མ་སྐུ་ཕྲེང་དགུ་པ་ནས་14བར་གྱི་ཡང་སྲིད་གསར་བུ་སྒྲིག་ཡག་གི་བརྒྱུད་རིམ། གསར་བུ་སྒྲིག་ཡག་གི་བརྒྱུད་རིམ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཁོ་རེའུ་མིག་ཨང་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་ཡོད་ཆེ། དེ་ད་རིམ་པ་བརྒྱད་པ་བྱས། དེ་ནས་ཏཱ་ལའི་བླ་མ་སྐུ་ཕྲེང་དགུ་པ་10་11་12་13་14བར་དུ་བྱས། དེ་ནས་ཁོ་རང་ཚོ་ངོས་འཛིན་བྱེད་ཡག་གི་ལོ་ཚིགས་དེ། དཔེར་ན་རྒྱལ་ཡོངས་སྐུ་ཕྲེང་དགུ་པ་ལྟ་བུ་ན་སྤྱི་ལོ་1808། རྒྱལ་ཡོངས་སྐུ་ཕྲེང་10པ་ལྟ་བུ་ན་སྤྱི་ལོ་1822། རྒྱལ་ཡོངས་སྐུ་ཕྲེང་11པ་ལྟ་བུ་ན་སྤྱི་ལོ་1841། རྒྱལ་ཡོངས་སྐུ་ཕྲེང་12པ་ལྟ་བུ་ན་སྤྱི་ལོ་1858། རྒྱལ་ཡོངས་སྐུ་ཕྲེང་13པ་ལྟ་བུ་ན། རྒྱལ་ཡོངས་སྐུ་ཕྲེང་13པ་སྤྱི་ལོ་1877། རྒྱལ་ཡོངས་སྐུ་ཕྲེང་14པ་སྤྱི་ལོ་1937། འོ་དེ་འདྲ་དེ་ལོ་ཚིགས་དེ་བྱས། དེ་ནས་དེའི་རྗེས་སུ་ད་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་སྐབས་དེ་ལ་ཡང་སྲིད་ངོས་འཛིན་བྱས་པའི་སྐབས་སུ་ཨ་ནི་ཡ་གོང་མ་ལ་ད་གསར་བུ་སྒྲིག་མ་དགོས་ཡ་གི་རེ་འདུན་དེ་འདྲ། གསར་བུ་སྒྲིག་མི་དགོས་ཡ་གི་དེ་འདྲ་གི་རེ་འདུན་ཡ་ཞུས་ཡོད་མེད་གི་དེ་སྐོར་རེད། དེ་འདི་སྒང་ལ་རྒྱལ་ཡོངས་སྐུ་ཕྲེང་དགུ་པ་ཞུས་ཡོད་པ། ད་གསར་བུ་སྒྲིག་མ་དགོས་ཡ་དེ་འདྲ་གོང་མན་ཇུ་གཞུང་ལ་དེ་འདྲ་ཞུས་ཡོད་པ། རྒྱལ་ཡོངས་སྐུ་ཕྲེང་10པ་ཞུས་ཡོད་པ། རྒྱལ་ཡོངས་སྐུ་ཕྲེང་11་12་13་11་12གཉིས་ཆ་དེ་འདྲ་ཞུས་མེད་པ། དེ་ནས་རྒྱལ་ཡོངས་སྐུ་ཕྲེང་13པ་ལ་ཞུས་ཡོད་པ། ད་རྒྱལ་ཡོངས་སྐུ་ཕྲེང་14པ་སྐབས་སུ་ཨ་ནི་མི་སེར་རྒྱལ་ཁབ་དང་མན་ཇུ་མེད་ཡ་ཅི། ཡིན་ན་ཡང་དེ་གསར་བུ་སྒྲིག་མེད་པ། དེ་ནས་སྤྱི་ལོ་1931གི་རྗེས་སུ་ཨ་ནི་རྒྱ་ནག་གི་དཔོན་རིགས་དང་དམག་མི་ཆ་ཚང་ལ་བོད་གཞུང་གི་ངོས་ནས་མཚོན་ཆ་ཚང་མ་བསྡུས་ནས་ཨ་ནི་ཕར་ཕྱི་ལོགས་སྤེལ་བྱ་ཡ། དེ་ནས་རྒྱ་བོད་ས་མཚམས་ལ་སྤེལ་ཏེ་རྒྱུན་དུ་ཨ་ནི་དམག་མི་སྡོད་ནས་སྤེལ་ཏེ་ཕྱོགས་གཉིས་ཆ་དམག་མི་ས་མཚམས་ནས་བསྒྲིགས་ནས་ཨ་ནི་དེ་འདྲ་བསྡད་ཀྱི་ཡོད་ཡ་དེ་འདྲ་རེད་ཟེར་དེ་རེད། ད་གཉིས་པ་དེའི་རྗེས་མ་དེ་ཨ་ནི་ཆིན་སྲིད་གཞུང་གི་ཆིན་སྲིད་གཞུང་གི་ངོས་ནས་དོན་དངོས་སུ་ཨ་ནི་མན་ཇུ་སྲིད་གཞུང་གི་བྱེད་རྒྱུ་གི་གཏན་འབེབས་བྱེད་རྒྱུ་ཟེར་ན་འདྲ། དེ་དང་འགལ་ན་འགལ་མཁན་གྱི་དཔོན་རིགས་དེ་ཚོ་ལ་ཉེས་པ་བཏང་ཡོད་མེད། དེའི་སྐབས་སུ་རྒྱལ་ཡོངས་སྐུ་ཕྲེང་དགུ་པ་སྐབས་སུ་མེད་པ། རྒྱལ་ཡོངས་སྐུ་ཕྲེང་10པ་སྐབས་སུ་མེད་པ། རྒྱལ་ཡོངས་སྐུ་ཕྲེང་11་12གཉིས་ཀྱི་སྐབས་སུ་བྱེད་ཐབས་དེ་ཨ་ནི་འོས་འཚམ་མ་ཡིན་པ་དེ་འདྲ་ཆགས་པ་དང་། རྒྱལ་ཡོངས་སྐུ་ཕྲེང་13པ་སྐབས་སུ་མེད་པ། འོ་དེ་འདྲ་རེད། དེ་ནས་མན་ཇུ་སྲིད་གཞུང་གིས་ མན་ཇུ་སྲིད་གཞུང་གིས་ ས་བོན་དཀྲུག་མ་དགོས་ཡ་གི་ཆོག་མཆན་གནང་ཡོད་མེད། དེ་རེད། འཇམ་དབྱངས་སྐུ་ཕྲེང་9པ་ལ་ཡོད་པ། འཇམ་དབྱངས་སྐུ་ཕྲེང་10པ་ལ་མེད་པ། འཇམ་དབྱངས་སྐུ་ཕྲེང་11་12གཉིས་ལ་དེ་ད་ལྟ་གི་འདེམས་ཀ་དེ་ཡིན་ཚད་མ་ཡིན་པ། འཇམ་དབྱངས་སྐུ་ཕྲེང་13པ་ལ་ཡོད་པ། འོ་དེ་རེད། དེ་ནས་ས་བོན་དཀྲུག་ཡོད་མེད། འཇམ་དབྱངས་སྐུ་ཕྲེང་9པ་ལ་མེད་པ། འཇམ་དབྱངས་སྐུ་ཕྲེང་10པ་ལ་ཡོད་པ། འཇམ་དབྱངས་སྐུ་ཕྲེང་11པ་ལ་ཡོད་པ། འཇམ་དབྱངས་སྐུ་ཕྲེང་12པ་ལ་ཡོད་པ། འཇམ་དབྱངས་སྐུ་ཕྲེང་13པ་ལ་མེད་པ། དེ་ནས་ད་སྒྲིག་ཡིག་དོན་ཚན་29གི་གཏན་འབེབས་ཀྱི་མཛད་སྒོ་དེ་ཚོ་ལྟར་ལག་བསྟར་བྱས་ཡོད་མེད། དེ་སྐོར་ལ་འཇམ་དབྱངས་སྐུ་ཕྲེང་9པ་ལ་མེད་པ། འཇམ་དབྱངས་སྐུ་ཕྲེང་10པ་ལ་མེད་པ། འཇམ་དབྱངས་སྐུ་ཕྲེང་11པ་ལ་མེད་པ། འཇམ་དབྱངས་སྐུ་ཕྲེང་12པ་ལ་དོགས་པ་རེད། ད་དོགས་པ་དེ་དྲི་རྟགས་ཅིག་བྲིས་ཡོད་རེད། དྲི་རྟགས་དེ་ལ་མཆན་ཅིག་ཡོད་རེད། མཆན་དེའི་ནང་ལོགས་ནས་ག་རེ་བྱེད་དགོས་ཡོད་ན། དེ་གཏན་འཁེལ་བྱེད་མ་ཐུབ་ཡ། ཡོད་མེད་དེ་གཏན་འཁེལ་བྱེད་མ་ཐུབ་ཡ་དེ་རེད། འཇམ་དབྱངས་སྐུ་ཕྲེང་13པ་ལ་མེད་པ། དེ་རེད། དེ་ནས་དེའི་རྗེས་ལ་གི་སྡེ་ཚན་དེ་བདུན་པ་དང་བརྒྱད་པ་གི་སྡེ་ཚན་དེ་ག་རེ་ཆགས་ན། འཇམ་དབྱངས་སྐུ་ཕྲེང་14པ་གི་ཨ་ནི་ད་ལྟ་གི་ད་འཇམ་དབྱངས་གཞན་གོང་ནས་བཤད་རྒྱུ་གི་འཇམ་དབྱངས་སྐུ་ཕྲེང་རིམ་བྱོན་དེ་ཚོའི་སྐོར་ལ་ཨ་ནི་འཇམ་དབྱངས་སྐུ་ཕྲེང་14པ་གི་བཤད་ཚད་ག་རེ་གོ་ན་དེ་རེད། དེ་ཚན་པ་འདི་ཨ་ནི་ཁོ་ཟུར་ལྟ་ཙམ་ཡིན་ཟེར་ནས་ཁོ་དེ་ལ་མཆན་ཅིག་བཀོད་འདུག་འགྲེལ་བཤད་ཅིག་བརྒྱབ་འདུག་དེ་རེད། ད་འཇམ་དབྱངས་སྐུ་ཕྲེང་14པ་ཞིག་སུ་བསྟན་ན། ས་བོན་དཀྲུག་ཡོད་མེད། ཨ་ནི་འཇམ་དབྱངས་སྐུ་ཕྲེང་9པ་མེད་པ། འཇམ་དབྱངས་སྐུ་ཕྲེང་10པ་མེད་པ། འཇམ་དབྱངས་སྐུ་ཕྲེང་11པ་ཡོད་པ། འཇམ་དབྱངས་སྐུ་ཕྲེང་12པ་ཡོད་པ། འཇམ་དབྱངས་སྐུ་ཕྲེང་13པ་མེད་པ། 14པ་མེད་པ་དེ་རེད། དེ་ནས་ད་ལྟ་དེའི་ནང་གསེས་ཚན་པ་གཉིས་པ་དེ་ག་རེ་ཡིན་ན། ཡང་སྲིད་ངོས་འཛིན་བྱེད་ཡ་དེ་ས་བོན་དཀྲུགས་ནས་ངོས་འཛིན་བྱེད་ཡོད་མེད། ས་བོན་དཀྲུགས་པ་ནང་བཞིན་ནས་ངོས་འཛིན་བྱེད་ཡོད་མེད་དེ་རེད། དེ་ནས་ང་ལ་འཇམ་དབྱངས་སྐུ་ཕྲེང་9པ་མེད་པ། འཇམ་དབྱངས་སྐུ་ཕྲེང་9པ་མེད་པ། འཇམ་དབྱངས་སྐུ་ཕྲེང་10པ་མེད་པ། 11པ་ཡོད་པ། 12པ་མེད་པ། 13པ་མེད་པ། 14པ་མེད་པ། འོ་དེ་རེད། ད་དེ་རིང་གི་ངོ་སྤྲོད་འདི་ནས་ཚར་རེད། རེའུ་མིག་འདི། ཨ་ནི་ད་འདི་རེའུ་མིག་འདི་ནང་གྲངས་ཀ་དང་པོ་ནས་བརྒྱད་པ་བར་དུ་ཡོད་ཡ། འདིའི་ནང་ལོགས་ཀྱི་ད་གཉིས་པ་ནས་དྲུག་པ་བར་དུ་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ་དེ་ཚོ་གི་བྱེད་སྟངས་དེ་བྱས། དེ་ནས་སྡེ་ཚན་གཉིས་པ་དེ་འཇམ་དབྱངས་སྐུ་ཕྲེང་14པ་གི་ཨ་ནི་བྱེད་སྟངས་དེ་རེད། འོ་དེ་ཚོ་མ་ད་རེའུ་མིག་གི་ཚད་དུ་དེ་འདྲ་བཀོད་ཡོད་ཡ་དེ་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་བྱ་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ད་ད་རེས་དུས་ཚོད་ཆུང་འདྲ་ཆགས་སོང་། དགོངས་འགལ་མེད་པ་བྱེད།